ཨོ་རྒན་ལགས་རེད། ཨ་ནི་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དགེ་བཤེས་ལགས་གོ་དེ། གོ་འདུག་གོ་འདུག་ལགས། ཨ་ནི་དེ་རིང་ང་ཚོ་ད་ལྟ་ག་རེ་ཟ། སྤྱོད་འཇུག་ར། ཨ་ནི་སྤྱོད་འཇུག་རྩ་འགྲེལ་ཆེན་མོ་གི་ཨ་ནི་ཡང་ད་ལེའུ་ག་རེ་དྲུག་པ་དེ་ནང་ལ་ཡོད་ར། དྲུག་པ་དེ་བཟོད་པ་བསྟན་པ། འོན་དེ་ནང་ལོགས་ལ་ཨ་ནི་ད་འོན་དེ་སྐོར་དུ་འོན་དེ་ལ་སླེབས་ཡོད་རེད་ར། ཨ་ནི་ཤོག་གྲངས་206་པ་ཅིག་འོན་དེ་སླེབས་ས་ཡོད། ཨ་ནི་དེ་ནས་ཁ་ས་དེ་ཁ་ས་ད་དེ་རིང་འོན་དེ་ནས་ཁ་ས་དེ་ད་བཟོད་པ་གི་ཕན་ཡོན་ར། བཟོད་པ་ག་ཅི་ཕན་ཡོན་དང་ཨ་ནི་ཉེས་དམིགས། ཨ་ནི་ད་ངེད་ལ་དེ་ག་རེ་ད་ཡིན་ནའི་ལས་ད་ཁ་སང་གི་ཊོ་པིག་དེ་མང་ཆེ་ཞེ་སྡང་དང་ཨ་ནི་ཁོང་ཁྲོ་ག་ཅི་བཤད་ཡོད་རེད་ར། ཨ་ནི་ཡིན་ནའི་ལས་ད་མེན་དེ་ད་ཞེ་སྡང་དང་ཁོང་ཁྲོ་གི་ད་ཨེན་ཊི་ཌོཊ་དུ་བྱེད་ཡོད་ར། ད་མེན་དེ་འོན་དེ་ག་རེ་ད་མེད་པ་ག་འདྲ་བཟོ་རེད་ལབ་དེ་ང་ཚོ་བཟོད་པ་བསྟེན་དགོས་ར། ད་བཟོད་པ་དེ་ཐབས་ཤེས་འགྲོ་བྱེད་ར། འོན་དེ་ད་བཟོད་པ་སྒོམ་ཐུབ་ན་ཨ་ནི་ཞེ་སྡང་དང་དེ་ཚོ་དེ་བཏུལ་ཡས་འགྲོ་བྱེད། འོན་དེ་གི་ལྡེ་མིག་འགྲོ་བྱེད་ཆགས་ཡོད་ས་རེད། ད་སྤྱི་བཏང་གི་ད་ང་ཚོ་བཟོད་པ་ལབ་དེ་སྤྱི་བཏང་གི་ད་ག་ལ་ང་ཚོ་གི་ད་གནོད་བྱེད་དང་ཨ་ནི་སྡུག་བསྔལ་དེ་ཚོ་ད་སེམས་པ་འདི་ད་ཏིས་མ་དཀྲུགས་ནས་བསྡད་འགྲོ་ཡ། ད་མི་ཚང་མ་ལ་ག་རེ་ད་མི་ད་སྤྱི་བཏང་གི་ང་ཚོ་ཡི་ད་ང་ཚོ་འགྲོ་བརྩིས་ན་མི་ལ་ད་མི་ཕར་ཕྱོགས་ནས་གནོད་པ་སྐྱེལ་མཁན་ཡོང་སྲིད་ཀྱི་རེད། ཨ་ནི་མི་ཚང་མ་ལ་སྡུག་བསྔལ་ད་ཚང་མ་ཡོད་རེད་ར། ད་ཡིན་ནའི་ལས་ད་སྡུག་བསྔལ་འདི་ད་བཟོད་ངན་འདི་ག་བ་རེད་འདུག་ཕར་ཕྱོགས་ནས་གཅིག་པོ་ཅིག་མིན་པ་བྱེད་ར། ད་མེན་འདི་ག་ནས་རེད་འདུག་ལབ་ན། སོ་སོ་རང་གིས་བཟོས་ད། སོ་སོ་གི་སེམས་པ་འདི་བཅུན་མ་ཐུབ་ནས་ཨ་ནི་དེ་ནས་སོ་སོ་སེམས་པ་ལ་སྡུག་བསྔལ་བཟོ་ཡས་ད། ཨ་ནི་ག་རེ་མི་ལ་གནོད་པ་སྐྱེལ་ཡས་འགྲོ་ད། ད་ཚང་མ་བཟོད་ངན་གཏེར་དཔོན་འདི་ག་རེ་རེད་ཆགས་འདུག་ལབ་ན། ཨ་ནི་ང་ཚོ་ག་རེ་ཟ། ད་ད་ལྟ་གི་ད་ལྟ་འདི་ང་ཚོ་ཊོ་པིག་དེ་ལ་བརྩིས་ན་ཁོང་ཁྲོ་དང་ཞེ་སྡང་ལབ་ཡས་དེ་ཚོ་གི་དངོས་གནས་ཁོ་ར་ཏག་ཏག་དཀྲུགས་བཞག་གི་ད། ད་འོན་དེ་གི་བཤད་རེད་ད། ཨ་ནི་ད་ཚིགས་བཅད་འདི་ནང་ལ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་པ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ལབ་དེ། ད་ཁོང་ཚོ་ཡོང་དེ་ལ་ཁ་ལ་ད་ཕྱིན་ན་ད་ང་ཚོ་ལ་སྡིག་པ་མང་པོ་དཔེ་ཡོད་ར། ད་ང་ཚོ་སྲོག་གཅོད་ཀྱི་སྲོག་གཅོད་པ་ད་དེ་འདྲའི་གི་ད་སྡིག་པ་ག་ཚོད་དཔེ་མང་པོ་ཡོད་ར། ཨ་ནི་སྡིག་པ་འདི་ནང་ལོགས་ནས་མང་ད་འདི་ཚང་མ་སྐྱེས་ནས་བསམ་བཏང་ན་ད་ཞེ་སྡང་འདི་དང་ཁོང་ཁྲོ་འདི་དངོས་གནས་ཀྱི་ད་སྡིག་པ་ཆེ་ཤོས་རོ་ཅིག་ཆགས་འགྲོ་ད། ག་ཅི་ན་ན་ང་ཚོ་གི་ཞེ་སྡང་འདི་ཡག་པོ་བྱས་ནས་མ་དཀྲུགས་ན་ར་ཨ་ནི་ང་ཚོ་གི་སོ་སོ་གི་སེམས་པ་ལ་བདེ་བ་ཡོང་ཐུབ་མི་འདུག་ཨ་ནི་སོ་སོ་གི་སེམས་པ་ལུས་པོ་དེ་ཚོ་ཚང་མ་ཕར་ཚུར་དཀྲུགས་བཞག་གི་འདུག་ཨ་ནི་འོན་བྱས་ནས་ག་རེ་ཞེ་སྡང་དང་ཁོང་ཁྲོ་ལབ་དེ་དཔེ་ད་ག་རེ་ད་སྡིག་པ་ཆེན་པོ་ཡིན་པ་ཅིག་ད་ཨ་ནི་ག་ཅི་ནས་སྡིག་པ་ཆེན་པོ་ཆགས་འདུག་ག་ཅི་ནས་སྡིག་པ་བཟོ་གི་འདུག་ལབ་དེ་ཚོ་ཚང་མ་ཁོ་རང་གི་ཚང་མ་ཁྲིད་འགྲོ་ཁྲིད་ཡོང་གི་ད། ཨ་ནི་འོན་ཏེ་ང་ཚོ་གི་ག་རེ་ད་བཅུན་ཡས་ད་འོན་དེ་ཚོ་གལ་ཆེན་པོ་འགྲོ་ཞིག་མཐོང་གི་ད། ཨ་ནི་བཟོད་པ་འདི་དཀའ་ཐུབ་མེད། ཨ་ནི་དེ་བས་བཟོད་པ་འོན་བྱས་ཙང་གི་ཨ་ནི་ག་རེ་ད་ང་ཚོ་ཕ་གི་ལ་ད་འཇོམས་དགོས་ཡས་འདི་ག་རེ་འདི་ག་རེ་ཟ་ཞེ་སྡང་འདི་འཇོམས་དགོས་ཡས་འདི་ང་ཚོ་བཟོད་པ་འདི་ཚོ་ལ་ཨ་ནི་ག་རེ་ད་བཟོད་པ་སྒོམ་ཡས་འདི་དཀའ་ལས་ད་དཔེ་ཁག་པོ་ཡོད་ར། བཟོད་པ་སྒོམ་ཡས་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་པ་ཙམ་གྱིས་ཧ་གོ་བ་བྱེད་ར། ཨ་ནི་ཡིན་ནའི་ལས་བཟོད་པ་སྒོམ་ཡས་ཀྱི་སྒོམ་ཚུལ་འདི་དང་ཨ་ནི་བཟོད་པ་སྒོམ་ཐུབ་ཡས་འདི་ཨ་ནི་གལ་ཆེན་པོ་རེད། ཨ་ནི་ག་རེ་ཟ་ད་འོན་ཏེ་འདི་ཡིན་དུས་ཙམ་པ་བཟོད་པ་སྒོམ་ཡས་དེ་ལ་འབད་བརྩོན་ག་ཚོད་བྱེད་ཐུབ་ཐུབ་བྱེད་འགྲོ་ཞིག་བསླབ་བྱ་འདི་འགྲོ་ཕྱིན་ས་རེད། ཨ་ནི་ཞེ་སྡང་འཇུག་ཡུལ་སེམས་བཅངས་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་པ། གཉིད་མོ་ཡོང་ཞིང་བརྟན་མི་འགྱུར་ལབ་ཡ་འདི་ནང་ལ། ད་ཞེ་སྡང་འདི་རྦད་ཁོ་ར་ཞེ་སྡང་འདི་ལ་ང་ཚོ་གི་ཞེ་སྡང་འདི་ཡག་པོ་བྱས་ནས་མ་དཀྲུགས་ནི་ར། ཨ་ནི་ཨེ་འདྲ་བྱས་ནས་ཁམས་བཅུའི་ཨ་ནི་ཞེ་སྡང་དེ་ལ་བད་ཁོ་ར་དེ་ག་ལབ་རེད། ད་ཞེ་སྡང་དང་ར་ད་ང་ཚོ་གི་དེ་ཚུ་འདི་མ་བྱེད་ན་མ་བཅུན་ན་ར། ཨ་ནི་སེམས་ཚང་མ་སེམས་འདི་ཚང་མ་ང་ཚོ་གི་ཡིད་ལ་ར་ཨ་ནི་བདེ་བ་ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་ར། ཞེ་སྡང་གི་ཚང་མ་འཁྱེར་ཡོང་གི་འདུག་ཨ་ནི་འོན་ཏེ་ཕྱིན་ནི་ར་ག་ལབ་རེད། ང་ཚོ་གི་ད་ཞེ་སྡང་དང་ད་ཞེ་སྡང་ཕྲག་དོག་ང་ཚོ་གི་ཁོང་ཁྲོ་དེ་ཚོ་ཚང་མ་གི་སེམས་རྦད་རང་བཞིན་གྱི་སྐྱིད་པོ་མེད་པ་ཆགས་ཀྱི་རེད་ཟེར། སེམས་སྐྱིད་པོ་མེད་པ་ཆགས་ན་ཨ་ནི་ང་ཚོ་གི་སེམས་པ་སྐྱིད་པོ་མེད་པ་ཆགས་ན་ཨ་ནི་རང་བཞིན་གྱི་གཟུགས་པོ་དེ་སྐྱིད་པོ་ཆགས་མ་ར། ཨ་ནི་སོ་སོ་སྐྱིད་པོ་དགོས་ན་ཨ་ནི་ང་ཚོ་ད་ཨོ་ཁེ་ད་ང་སྐྱིད་པོ་ཕྱིན་བསྡད་ཀྱི་ཡིན་བསམ་ནས་ལས། ཨ་ནི་ང་ཚོ་ཁོང་ཁྲོ་དང་དེ་ཡོད་ན་ཨ་ནི་སྐྱིད་པོ་ཏིས་ད་ག་ལབ་རེད། ཕྱི་པོ་བསམ་ནས་ལས་སེམས་པ་དེ་གི་བྱེད་བཅུག་མ་རེད་ཟེར། ཨ་ནི་ག་རེ་ག་ལབ་རེད། བདེ་བ་ཏིས་ད་མི་འདི་སོ་སོ་བདེ་བ་ཐོབ་སྙིང་བྲོད་ནས་ལས་ཁོང་ཁྲོ་དེ་གི་ཚང་མ་མ་བཅོམ་བཞག་གི་ད། ཨ་ནི་ཨེ་འདྲ་ཡིན་དུས་ཙམ་པ་ང་ཚོ་གཅིག་ཁོང་ཁྲོ་འདྲ་གཅིག་ཟ་བསྡད་ན་ར་འོན་ཏེ་མ་སེལ་གྱི་ཐབས་ཤེས་བྱེད། ཨ་ནི་བསམ་བློ་གཞན་པ་བཏང་ནས་ཨོ་ཁེ་ད་དེ་ཁོང་ཁྲོ་དེ་ཟ་ཡ་ཡོད་མ་རེད་ཡ། ད་ཨལ་ཊར་ནེ་ཊིབ་ག་རེ་འདུག་ད་དེ་སྙིང་རྗེ་ད་ད་རིང་ཁོང་ཁྲོ་ཟ་ཡ་དེ་ལ་ཨ་ནི་མི་དེ་གི་ཁོང་ཁྲོ་ག་ཅི་ནས་ཟ་འདུག་ལབ་ཡ་དེ་གི་རྒྱུ་མཚན་ད་ཡག་པོ་བྱས་ནས་རྒྱུ་པ་དེ་ཡག་པོ་བྱས་ནས་ཧ་མ་གོ་ར། ཨ་ནི་འོན་ཏེ་ལ་ཁོང་ཁྲོ་ཟ་ད་ཁོང་ཁྲོ་ཡི་སྒང་ལ་ད་འདུག་ད་བསམ་བློ་དེ་པོ་ཟི་ཊིབ་འདྲ་མ་བཏང་ནས་ནེ་གེ་ཊིབ་འདྲ་བཏང་དེ་ན་ཨ་ནི་དེ་ལས་སྡུག་པ་སྡུག་པ་སྡུག་པ་ཨེ་འདྲ་བསམ་བློ་འཁོར་བསྡད་ཀྱི་ར། ཨ་ནི་ཨེ་འདྲ་འཁོར་འཁོར་འཁོར་ཨེ་འདྲ་བྱེད་དུས་ཙམ་པ་ཨ་ནི་ག་ལབ་རེད། སོ་སོ་གི་མཚན་ལ་བརྙས་རག་མ་ར། ག་ཅི་ན་ན་སོ་སོ་སྡུག་ཅག་འདྲ་དེ་ཅིག་བསམ་བསྡད་ན་ཨ་ནི་གང་ལས་སྡུག་པ་འདྲ་བསམ་བསྡད་ཀྱི་རེད་ཟེར། ཨ་ནི་ད་མི་གཅིག་ལ་དཔེ་ད་དེ་རིང་ད་ང་ལ་ད་སེམས་པ་ནག་པོ་འདྲ་ཞིག་ལབ་ཆ་ཤས་ཤིག་ར་ཡ། ད་ཁྱེད་རང་ག་རེ་ད་ཁྱེད་རང་ལ་སྡུག་ག་མི་འདུག་འདྲ་ཅིག་ལབ་ནས་སེམས་པ་ནག་པོ་ལབ་ཡོད་ནའི་ལས་སེམས་པ་ནག་པོ་ལབ་ཡ་ལ་ཨོ་ད་ང་ཁོ་ཡི་སེམས་པ་དཔེ་ནག་པོ་ལབ་ས་ད་དེ་སྡུག་ཅག་སྡུག་ཅག་དཔེ་ལབ་ས་ད་ང་ད་ཅི་ལན་ཁྱ་མ་སོང་། འོ་འདི་བསམ་བློ་མ་བཏང་པ་བྱས་ར། ཨོ་ཁེ་སྙིང་རྗེ་ཁོ་ཡི་ག་ཅི་ནས་ལབ་ཡིན་ན། ད་ང་ཚོ་མཚམས་མཚམས་ང་ར་གི་ལས་ཀ་བྱེད་དུས་ཙམ་པ་ཡ་སྙིང་རྗེ་ནད་པ་འགའ་ཤས་བད་ཁོ་ར་སྙིང་རྗེ་ཁོ་ར་བད་ཁོ་ར་ད་དཀའ་ལས་ཁག་ནས་བསྡད་ཡོད་རེད། འགའ་ཤས་དངོས་གནས་ཀྱི་སེམས་ཁམས་རིག་པ་བད་ཁོ་ར་འཁྲུག་བསྡད་མཁན་རེད་ཡོད་ར། ཨ་ནི་འོ་འདི་ཚོ་ཡིན་ན་དངོས་གནས་ཁོ་ར་སྡུག་རེ་སྡུག་རྩེ་འདྲ་འདྲ་ལབ་ཤག་ད་ཡ། ད་འོ་འདི་འདྲའི་ཁོང་ཚོ་ཡི་ལབ་རྒྱུ་དེ་ལ་བསམ་བློ་མ་བཏང་པ་བྱས་ར། ཨ་ནི་ཨོ་ཁེ་སྙིང་རྗེ་ཁོང་ཚོ་ལ་པྲོབ་ལེམ་ག་རེ་འདུག་ག་ཅི་ནས་ལབ་འདུག་ཨ་ནི་ངས་ཀྱང་ངེད་ཀྱི་ཡང་སྨན་ནོར་ཡས་འགྲོ་ཅིག་ནོར་ཡས་འགྲོ་ཅིག་ཡང་མིན་ན་ངེད་ཀྱི་སྨན་ནོར་ཡས་སྤྲད་ཡིན་ན། ཡང་མིན་ན་སྙིང་རྗེ་ག་ལབ་དགོས་རེད། ངེད་ཀྱི་ཏིས་རྣམ་འགྱུར་བསྟན་དང་འགྲིག་མེད་ན་ག་རེ་བྱེད་འདུག་བསམ་ནས་མི་འདུག་འོ་འདི་ངེད་ལ་བསམ་བློ་འདྲ་ཞིག་བཏང་བྱས་ན་སྙིང་རྗེ་ཨ་ནི་རྒྱུ་མཚན་འདྲ་ཞིག་ལས་ཨ་ནི་ཕར་འགྲོ་དུས་ཨ་ནི་སྙིང་རྗེ་ཨ་ནི་ད་དེ་སོ་སོ་ནོར་འཁྲུལ་བྱས་ན་ནོར་འཁྲུལ་བྱེད་འདུག་ནོར་འཁྲུལ་བྱས་མེད་ན་ནོར་འཁྲུལ་བྱེད་མི་འདི་འདི་འདི་མ་རེད། ཨ་ནི་རེད་ལབ་ནས་ཕར་བསླབ་བྱ་འདྲ་རྒྱག་ཨེ་འདྲ་འདྲ་བྱེད་ཨེ་འདྲ་འདྲ་བྱེད་གལ་ཆེན་པོ་འདྲ་ཞིག་རེད་དོ་ཨ་ཡ། གཞན་པ་ཨེ་འདྲ་བསམ་བློ་བཏང་བསྡད་ན་ཨ་ད་ད་རིང་སང་ཉིན་ང་ལ་ནད་པ་འདི་རང་འཇགས་རག་གི་རེད་ཉོ་བ་ལ་འགྲོ་ཅིག་བསམ་བསྡད་བསྡད་ན་ཨ་ནི་དགོང་དག་མཚན་ལ་སོ་སོ་གཉིད་ལམ་གཉིད་རག་མ་རག་ཡ། འགའ་ཤས་ཨེ་འདྲ་ལབ་རེད་སྙིང་རྗེ། མ་འགྲོ་གོང་ནས་ཨེ་འདྲ་ལབ་ད་སང་ཉིན་ང་ནད་པ་རྙིང་པ་འདི་ང་ལ་མ་རག་པ་ཤོག་འགྲོ་ལབ་གོ་ད་སྙིང་རྗེ། ཨེ་འདྲ་ལབ་དུས་ཙམ་པ་མི་གཞན་པ་དེ་སྙིང་རྗེ་དགོང་དག་མཚན་ལ་ད་རེས་ད་ང་འགྲིག་ད་ད་དངོས་གནས་དགོང་དག་མཚན་ལ་ཡི་ད་ཉིན་མཚན་ལ་གཉིད་རག་ས་མ་རེད་འགྲོ་དྲན་གི་ད། ད་ཨེ་འདྲ་ཡིན་དུས་ཙམ་པ་ད་འོ་འདི་བསམ་བློ་མ་བཏང་པ་བྱས་ར་དེ་ཡག་པའི་ཕྱོགས་ལ་བསམ་བློ་བཏང་རྒྱུ་མཚན་འདྲ་ཅིག་བཏང་འོ་འདི་འདྲ་བྱས་ན་ཨ་ནི་སོ་སོ་ལ་དེ་ཁེ་ཕན་འདྲ་ཡོང་གི་ར། ཨ་ནི་ཉིན་བྱེད་ཕ་ཆོས་དེ་ལ་ཕན་ཐོགས་ར། འོ་འདི་འདྲ་འདྲ་ཕྱིན་ས་ར། ཨ་ནི་དེ་ནས་གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་མདངས་དྭངས་པའི། དེད་དཔོན་དེ་ལ་གསོད་པར་རྒོལ་ལབ་དེ་ལ། ཁ་ས་རིན་པོ་ཆེ་ཁ་ས་མཁན་པོ་ཡིས་ཨེ་འདྲ་གསུངས་ས། ཁ་ས་དེ་ག་ལབ་རེད་ད་སྙིང་རྗེ། ནེ་པ་ལི་གི་ད་ལྟ་ཕ་གི་ལ་དགོན་པ་ལ་མི་གཅིག་དེ་ཕྱི་རེད་ཟེར་ཡ་སྙིང་རྗེ། གཡོག་པོ་དེ་ཉ་ཨ་ནི་དེ་ཤུལ་ལ་སྙིང་རྗེ་ལཱསི་ཊི་ལ་ཕ་གི་དེ་ཁོ་རང་བཀྲོངས་ནས་བཞག་འདུག་ད་ཡིན་རྒྱུ་འོན་དེ་གི་ད་འདོད་པ་དང་དེ་འདྲས་ཀྱི་དེ་ད་འོན་དེ་ཨེ་འདྲས་འགྲོ་བསྟན་གོ་ར། ད་ག་འདྲ་སྤྱི་བཏང་གི་ཡིན་ན་ད་ང་ཚོ་གི་ད་བསམ་བློ་ཡག་པོ་བཏང་ན་ར་ཡ། ད་དེ་ལ་ང་ཚོ་ཡི་ད་ཨེ་འདྲས་ལབ་དགོས་རེད། ད་གང་ལྟར་ནོར་གྱི་སྐོར་ད་དེ་ལ་སྤྱི་བཏང་གི་ད་ག་ལབ་དགོས་རེད། ད་སྦྱིན་བདག་འདྲ་བོ་ཅིག་གི་སྐོར་ཞིག་ར། ད་སྦྱིན་བདག་དེ་ལ་ད་ནོར་སྦྱིན་བདག་ཅིག་གི་ར་ཁྱེད་རང་ལ་ནོར་སྤྲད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 ་པེ་ཤ་སྤྲད་སྤྲད་སྤྲད་ཡག་པོ་བྱིན་བྱིན་ཡག་པོ་བྱིན་གསོལ་ཨེ་འདྲས་འདྲ་བོ་བྱིན་ར་ཡ། ཨ་ནི་སྤྲད་ཡིན་ནའི་སོ་སོ་ཡི་ཕར་དྲིན་ལན་འཇལ་ཡའི་ཚབ་ལ་མི་འདས་ཨ་ནི་ཁོང་ཁྲོ་དང་འདོད་ཆགས་དང་ཨ་ནི་ ཅིག་ཡོད་ར། ཆགས་པ་དང་དེ་འདྲའི་སྐྱེས་ནས་མི་འདྲ་ཨ་ནི་དེ་ལས་མང་ང་དགོས་ཡ་དང་དེ་འདྲ་བྱས་ན་ཨ་ནི་ད་མི་འདྲ་མིའི་ཕར་ཕྱོགས་ལ་བསད་ཀྱི་ཉེན་ཁ་འདྲ་ཅིག་ཆགས་ཀྱི་འདུག་ད་ཡིན་ནའི་ད་དེ་འདྲ་ཡིན་ན་སྙིང་རྗེ། ད་ང་ཚོ་ཨ་རི་གི་མི་ལ་མི་འདི་ཚོ་ཨ་རི་ད་ཨ་རི་ཨེག་ཛམ་པལ་འདྲ་བཞག་ན་ར། མི་མང་པོ་ཅིག་ལ་སྙིང་རྗེ་རོགས་པ་དཔེ་ཡག་པོ་བྱེད་ཀྱི་ཡོད་རེད་ད། ད་ཡིན་ནའི་རོགས་པ་ཅིག་ཡག་པོ་འདྲ་བྱེད་ད་དེ་འདྲའི་ཡག་པོ་བྱེད་ཀྱི་ཡོད་རེད། ད་ཡང་ད་ཨི་མི་གྷི་རེན་ལ་ནི་ད་ཁོང་ཚོ་ལ་སྐྱོབ་གསོ་སྤྲད་ད་ཚང་མ་ཨེ་འདྲ་སྤྲད་ཡོད་རེད། ཡང་ཟུར་ལ་སོ་སོ་ད་དེ་ལ་འདོད་པ་མ་ཚིམ་བྱས་ཡང་པེ་ཤ་འདྲ་རྐུ་མ་རྒྱག་བསྡད་འདུག་ད་ཡ། ད་དེ་ཚོ་ཡིན་ན་བསམ་བློ་བཏང་ཆོག་མི་འདུག་ད་ཁོ་རང་ཨུལ་ཊ་འདྲ་ཆགས་བསྡད་ར། ད་ཡིན་ནའི་ལས་ད་གཞུག་གཞུག་ལ་མི་འདུག་ད་མི་དེ་ཚོ་ད་ག་འདྲ་མ་ད་སྙིང་རྗེ་དཔོན་པོ་ལ་ལྟ་ནི་ག་འདྲ་མིན་ད་ལུང་པ་དེ་ལ་བསམ་བློ་མ་བཏང་ནི་ད་ཁོང་ཌོ་ནལ་ཊམ་འདྲ་ད་སྲིད་དོན་དུ་འགྲོ་ཤིག་ད་ཡ་མི་ཁ་ཤས་ཀྱི་དེ་འདྲ་ལ་དུས་ཙམ་པ་ད་དེ་ཡས་ཏིས་ག་ལབ་རེད། ཨེག་ཛམ་པལ་འདྲ་ཞིག་མཐོང་གི་འདུག་ར། ཕར་ཕྱོགས་དེ་ལ་དགའ་བ་འདྲ་མེད་པ་ད་ཨེ་འདྲ་འདྲ་ངོ་ཚ་ཨེ་འདྲ་ཁེ་པོ་ཅིག་མེད་ནི་མི་འདུག་ཕར་ཕྱོགས་དེ་ལ་ཏིས་གནོད་སྐྱེལ་ཡ་ད་དེ་འདྲ་འདྲ་བསམ་བློ་བཏང་གི་འདུག་ད་དེ་ཚོ་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་ན་དཔེ་སྡུག་ཅག་འདྲ་ཞིག་ད་ར། ད་ཨེ་འདྲ་འདྲ་ད་འོན་ཏེ་དེ་ཡིན་ས་ར། ད་འོན་ཏེ་ཚང་མ་ག་རེ་ཡི་རྐྱེན་སྐོར་ལ་ན་ཁོང་ཁྲོ་གི་ཚང་མ་དེ་འགྲོ་གི་འདུག་ཨ་ནི་དེ་ཡིས་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད་ལན། ད་འདི་ད་ལྟ་འདི་ད་ཕར་སྤྲད་རྒྱུ་འདི་གི་ད་ལྟ་འདི་རང་འདྲ་འགྲོ་ཞིག་རེད་ད། ཨ་ནི་མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། ད་ག་འདྲ་མ་འདྲ་ར་ཡ། ང་ཚོ་གི་ད་ག་ལབ་རེད། དེ་ག་ལབ་དེ་དེ་དཔོན་འདི་ཆ་ས། མདོར་ན་ཁྲོ་བས་དེ་ནི་བྱེད། དེ་ཡི་འགའ་ཡང་ཡོད་པ་མེད། ཁྲོ་བའི་དགྲ་ཡིས་དེ་སོགས་ན། འོན་ཏེ་འགྲོ་རེད་ར་རྒན་ལགས་དང་གོ། སྡུག་བསྔལ་དག་ནི་བྱེད་པར་འགྱུར་ཟེར། ཨ་ནི་ག་ལབ་རེད། ད་དེ་ངས་དེ་ནས་ཁ་ཤས་དེ་ཕྱིན། དེ་བ་ཅི་ནི་ཅིག་ཆད་ཡོད་ན་འགྲོ་དྲན་དེ་འགྲོ་བྱུང་། ད་ག་འདྲ་མ་འདྲ་འདི་འདི་རེད་དོ། ཁ་ས་ད་གལ་སྲིད་སོ་སོ་ཡི་མི་འདི་ཁྲོ་བར་བདེར་གནས་ན། དེ་ལ་འགའ་ཡང་ཡོད་པ་མིན། ད་འདི་མི་འདི་ད་གལ་སྲིད་ཁོང་ཚོ་ཁོང་ཁྲོ་འདྲ་ཅིག་ཡིན་ན་ར་ཡ། ད་ག་འདྲ་མ་འདྲ་ག་དུས་ནས་བདེ་བ་སྤྲད་མེད་རེད་ཟེར། ཨ་ནི་ག་དུས་ནས་ཨ་ནི་དེ་ལ་ག་རེ་སྡུག་བསྔལ་འདྲ་སྤྲད་མེད་ཤི། ཨ་ནི་ཡོད་མ་རེད། ཁ་ཅིག་ན་ན་སོ་སོ་ཁོང་ཁྲོ་ལ་བསམ་བློ་བཏང་བསྡད་ན་ར། ད་ཨེ་འདྲ་རེད་ད་ཡ། མདོར་ན་ཨ་ནི་ག་ལབ་རེད། ད་སོ་སོ་ཨེ་འདྲ་རེད་ད་ཡ། ག་ལབ་རེད་ད། སོ་སོ་ཁོང་ཁྲོ་ལ་བསམ་བློ་བཏང་བསྡད་ན་ར་སོ་སོ་ཡི་འདི་ཆགས་ད་ད་ཁོང་ཁྲོ་ཡི་འདི་རང་གཤིས་འདྲ་ཨེ་འདྲ་རེད་ད་ཡ། ང་ཚོ་ག་རེ་སོ་སོ་ཁོང་ཁྲོ་ཟ་ཨེ་འདྲ་བྱེད་ན་ཨ་ནི་རང་བཞིན་གྱི་སོ་སོ་གི་བསམ་བློ་དངོས་གནས་བཏང་ཡས་དེ་མེད་པ་འདྲ་ཆགས་ཀྱི་འདུག་ཁ་ཅིག་ད་ཁོ་ར་ཌིས་ཊོར་ཊེཌ་འདྲ་ཆགས་ནི་ར། ཨ་ནི་མི་ང་ཚོ་གི་བསམ་བློ་ད་ང་ཚོ་ཡི་ཁོང་ཁྲོ་ཟ་བར་ད་ཁོང་ཁྲོ་ཁ་ཤས་ཧ་མ་གོ་ནི་ཁ་ཤས་ད་བད་ཁོ་ར་ཁོང་ཁྲོ་བད་ཟ། ཨ་ནི་སོ་སོ་ཡི་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་མགོ་ཚོས་མི་འདུག་ཁ་ཅིག་ན་ན་ང་ཚོ་སོ་སོ་ཡི་སེམས་པ་དེ་བརྟེན་ས་འདྲ་ཞིག་ཡོད་མ་ར། ཨ་ནི་ཁ་ཅིག་ནི་སོ་སོ་ད་ག་རེ་བྱེད་འདུག་ལབ་ནི་རྒྱུ་མཚན་ལ་ལྟ་མ་ཐུབ་པ་བྱས་ར། ཨ་ནི་ལམ་སང་ཕར་ག་ལབ་ར་ཕའིཊ་བྱེད་འདྲ་ཞིག་ལབ་ཀྱི་ར། ཕར་འཛིང་ཡས་ཀྱི་ཐབས་ཤེས་འདྲ་ཅིག་བྱེད་བསྡད་ཀྱི་ད། ཨ་ནི་འོན་ཏེ་དུས་ཙམ་པ་ཨ་ནི་ང་ཚོ་ཡི་མི་ཡི་ནང་ལོགས་ཀྱི་རྣམ་དཔྱོད་ཅིག་ཡོད་ར། རྣམ་དཔྱོད་འདི་བད་ཁོ་ར་མེད་པ་འདྲ་ཆགས་ཀྱི་འདུག་ཨ་ནི་བད་ཁོ་ར་མི་སྙིང་རྗེ་ར་བཟི་བ་འདྲ་སྨྱོན་པ་འདྲ་ཆགས་འགྲོ་ཡིན། ཨ་ནི་ག་རེ་ཡིན་ནའི་བྱེད་སྲིད་ར། ག་རེ་ད་མི་བསད་ཡས་ད་ཕའིཊ་བྱེད་ཡས་ད་ཨེ་འདྲ་ཚང་མ་ཨེ་འདྲ་བྱེད་དུས་ཙམ་པ་ཨ་ནི་འོན་ཏེ་ཚོ་ད་ང་ཚོ་ག་ལབ་རེད་ད། འདི་ཡིན་མི་འདི་ད་དགྲ་ཡིན་ན་མིན་ན་འདི་ག་རེ་འདི་ཁོང་ཁྲོ་དེ་ཆགས་བསྡད་ཀྱི་ད། ཨ་ནི་འོན་བྱས་ནི་ར་ད་ང་ཚོ་ག་དུས་ནས་འདི་ག་ལབ་ད་འདི་བཟོད་པ་སྒོམ་ནི་ར། ཨ་ནི་འདི་ག་འདྲས་འདི་འཇོམས་དགོས་རེད། ཨ་ནི་འོན་འདི་གལ་ཆེན་པོ་ཡིན་ས་རེད་རྒན་ལགས། ཨ་ནི་ཨེ་འདྲ་འགྲོ་ཡིན་ས་རེད་རྒན་ལགས། སྔོན་མ་ངས་སྔོན་མ་ཨེ་འདྲ་དྲན་གྱི་འདུག་ར་ཡ། ཨེ་འདྲ་ཨ་ཕ་ཅིག་གིས་ལབ་རེད་ཟེར་ར། འོན་ཏེ་ང་ག་ནས་གོ་ཡིན་ན་ར། བུ་དེ་དཔེ་ཁོང་ཁྲོ་ཚ་བོ་ཡོད་ས་ར། ད་ཁོང་ཁྲོ་ཚ་བོ་ཡོད་དུས་ཙམ་པ་ཨ་ནི་ཁོ་རང་གི་ད་པཱ་ལགས་ཀྱིས་མི་འདི་ཨ་ནི་ག་དུས་ནས་ཁོ་ར་ཁོང་ཁྲོ་ཟ་ན་ཨ་ནི་ག་རེ་ཟ་པི་ལེང་ཨེ་འདྲ་ནི་ཝུཌ་ཨེ་འདྲ་ཡོད་ར། འོན་ཏེ་ནང་ལ་གཟེར་ཁ་གཅིག་གཅིག་རྒྱབ་ལ་གཟེར་ཁ་གཅིག་གཅིག་རྒྱབ་ལ་ཟ་ར་ཡ། ཨ་ནི་འོན་ཏེ་དུས་བུ་དེ་ཁོང་ཁྲོ་ཟ་བསྡད་དུས་ཙམ་པ་ཨ་ནི་ཁོང་ཁྲོ་ག་དུས་ཟ་ནས་ལས་ཨ་ནི་གཟེར་ཁ་30་ཡིན་ནའི་རེད། 20་ཡིན་ནའི་རེད། ཨེ་འདྲ་རྒྱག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 ་ཨ་ནི་གཞུག་ལ་ཁོ་དེ་ཁོ་ར་ཁོ་ར་ཉུང་འགྲོ་འགྲོ་ཡིན་ས་ར། ཨ་ནི་གཞུག་ལ་ད་ཁོ་མི་འདི་ཨ་ནི་གཞུག་ལ་ཨ་ཕ་འདི་རྩ་ལ་འགྲོ་ནི་ཨོ་ད་ང་ཏིས་ཁོང་ཁྲོ་འདི་ཟ་ཡ་འདི་མར་ཆག་སོང་། ད་འོན་ཏེ་ད་ཏིས་ད་ང་གཟེར་ཁ་ རྒྱག་མི་འདུག་འགྲོ་ལ་ར། ད་ཕར་རྒྱག་རྒྱུ་ཚང་མ་ཚུར་བཏོན་རེད། བཏོན་ལ་རེད་ཟེར་ར། ཨ་ནི་ཁོ་ཚུར་མར་བཏོན་དུས་ཙམ་པ་ད་ཁོ་ཁོང་ཁྲོ་མ་ཟ་ན་ཨ་ནི་དེ་ནས་གཅིག་གཅིག་གཅིག་བཏོན་ནས་ཨ་ནི་ག་ཚོད་དེ་ཚང་མ་མར་བཏོན་ལ་རེད་ཟེར་ར། ཨ་ནི་གཞུག་ལ་ཟས་ཁ་དེ་ཚང་མ་བཏོན་དུས་ཙམ་པ་ཨ་ནི་གཞུག་ལ་ད་བཏོན་ཚར་ཡིན་ལ། ད་ཨ་ནི་ཨ་ཕ་ཡིས་ད་འདི་ལ་ད་རྗེས་མ་ད་ཡིན་ནའི་འོང་དེ་ཁོང་ཁྲོ་གཅིག་ཟ་ཚར་དུས་ཙམ་པ་རྨ་འགྲོ་གི་ཡོད་ར། ཡ་རྨ་དེ་ད་ག་རང་དེ་གི་རེད་ཟེར་ར། སུབ་ཡ་ཡོད་མ་རེད་ཟེར་ར། ད་འོང་དེ་དུས་ཙམ་པ་ནི་ང་ཚོ་ཡིན་ནའི་བསམ་བློ་ཡག་པོ་བཏང་ན། སྤུ་གུ་ལ་སྙིང་རྗེ་ཚིག་སྡུག་ཅག་འགྲོ་གི་ལབ་ནས་ལས་ཁ་དེ་ཡག་པོ་བྱས་ནས་བདག་པོ་རྒྱག་དགོས་འདུག་ཡ། ཁ་ཅིག་ན་ན་ང་ཚོ་ན་ན་ཅེ་ལ་བདག་པོ་མ་རྒྱག་ན་རི་རི་འུ་ལ་འོ་བརྒྱ་ཟིག་ལས་བཅོ་ར་ཡ། ད་གཞུག་ལ་སྙིང་རྗེ་ཨེ་འདྲ་ལབ་དུས་ཙམ་པ་སོ་སོ་སྤུ་གུ་ལ་སྡུག་ཅག་ཅིག་ལབ་ཡིན་ན་ར་སྙིང་རྗེ་ཚིག་དེ་བསྡད་དེ་ར། མ་བཟོ་རྒྱུ་འགྲོ་ད་ལྟ་པི་ལེན་ལ་ཨ་ནི་འོང་དེ་མིན་དེ་དེ་ཚོ་ཏིས་སོ་སོ་དྲན་གལ་ཆེན་པོ་འགྲོ་རེད་དོ། སྙིང་རྗེ་སོ་སོ་སྤུ་གུ་མཚམས་མཚམས་ཡང་ཁ་ལོག་རེད། ཁ་དེ་ག་རེ་ཡིན་ནི་མིན་ནི་ཏོག་ཏོག་ཚང་མ་ལབ་བཞག་པ་ར་ཡ། ང་ཚོ་སྔོན་ལ་མ་ལབ་འོ་ནི་ད་སོ་སོ་སྤུ་གུ་ཡིན་ནི་རེད། ཁྱོ་ག་ཡིན་ནི་རེད། ཚང་མ་གི་ལ་དེ་ཚོ་ཚང་མ་ལ་གཟབ་གཟབ་བྱེད་ནི་མིན་དེ་སྐད་ཆ་ཡིན་ནི་གཟབ་གཟབ་བྱེད། ཨ་ནི་ག་རེ་བཟོད་པ་ཡིན་ནི་ག་ཚོད་སྒོམ་ཐུབ་ཐུབ་སྒོམ་ན་ཨ་ནི་དེ་ག་ལ་བར་ད་ང་ཚོ་གི་ད་ཆོས་བྱེད་དགོས་ད་ཁོང་ཁྲོ་ད་དེ་ཚོ་ཚང་མ་ད་ཧ་ད་སྦྱང་ངེས་བྱོས་ར་འོང་དེ་ལ་དེ་ག་ལ་བར་དངོས་གནས་ཀྱི་པེ་རེག་ཊི་ཀལ་འགྲོ་ཡོང་གི་རེད་འགྲོ་དྲན་གྱི་འདུག་འོང་དེ་འདྲ་འགྲོ་ཡིན་ས་རེད་དགེ་བཤེས་ལགས། ཨོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་ཤེས་སོང་། འཚོ་བ་དངོས་ལ་སྦྱར་བྱས་ནས། དཔེ་ཆ་གཅིག་པུ་འགྲོ་བསྡད་པ་མ་ཡིན་པ་སོ་སོ་གི་འཚོ་བའི་གི་ནང་ལོགས་ལ་ད་ཅིག་བཟོད་པ་ཟེར་བ་དེ་གི་ཕན་ཐོགས་ག་རེ་ག་རེ་ཡོང་འདུག་དེ་སྦྱར་བྱས། དེ་དཔེ་གལ་ཆེན་པོ་རེད་ནོ། ད་ལྟ་ཁྱོད་ཚོ་འདྲ་བོ་ཡིན་པ་ཡིན་ན། དེ། ད་སྤུ་གུ་ཆུང་ཆུང་ཡོད་པའི་སྐབས་ལ་ནང་ལ་ཅིག་སོ་སོ་གི་གོམས་གཤིས་དེ་སྤུ་གུ་ལ་ཞེ་པོ་ཤུགས་ཆེན་པོ་སྦྱར་འདུག་ཕ་མའི་གི་གོམས་གཤིས་དེ་ད་ད་ལྟ་ཕྱི་རྒྱལ་དུ་བ་ལ་ཏོག་ཙམ་ད་དེ་སྔོན་མ་བོད་དང་རྒྱ་གར་ནང་བཞིན་ད་ཡོང་གི་མི་འདུག་ག་རེ་ཟེར་ན་མང་ཆེ་ཤོས་སློབ་གྲྭ་ནང་ལ་འགྲོ། ཨ་ནི་ནང་ལ་སླེབས་དུས་ལྟད་མོ་འདྲ་བོ་ལྟ། ཨ་ནི་གེམ་འདྲ་བོ་རྩེ་བྱེད་དེ་དུས། གོམས་གཤིས་ཞེ་པོ་འཇགས་ཐུབ་མི་འདུག་སྔོན་མ་བོད་ལ་ད་དེ་གི་རྒྱ་གར་ནང་ལོགས་དེ་ཚོ་ཡིན་ན། ཨ་ནི་མི་ཚང་གཅིག་གི་མི་དེ་རིགས་ཡག་པོ་ཡོད་རེད། རིགས་སྡུག་ཅག་ཡོད་རེད། རིགས་ཟེར་ན་མ་ཟེར་ན་གོམས་གཤིས་འཇགས་འགྲོ་གི་ཡོད་རེད་ད། ཕ་མ་དེ་ཏོག་ཙམ་རླུང་ཚ་བོ་མེད་རྒྱུ། ཨ་ནི་ཏོག་ཙམ་བཟོད་པ་སྒོམ་ཐུབ་མཁན་ག་རེ་ཡིན་ན་དེ་འདྲས་ཀྱི་ཡོད་པ་ཡིན་ན། སྤུ་གུ་དེ་ཡང་དེ་ག་ནང་བཞིན་མ་གོམས་གཤིས་དེ་སླེབས་འགྲོ་གི་འདུག་ཨ་ནི་ཕ་མ་དེ་ཡང་ཅིག་ད་ཅིག་ཆོས་ལ་དགའ་བོ་དང་། སྤྱི་ཚོགས་ལ་སྤྱི་ཚོགས་ཀྱི་ལས་ཀ་ཞབས་ཞུ་བྱེད་ཡག་དང་དེ་འདྲའི་ཅིག་ཡིན་པ་ཡིན་ན། སྤུ་གུ་དེ་ཡང་ད་ག་རང་ལ་མ་གོམས་གཤིས་དེ་སླེབས་ཡོང་འདུག་གོ་ག་རེ་ཡིན་པ་ཡིན་ད། སོ་སོ་སྤུ་གུ་དེ་ལ་མ་འོངས་པ་ག་འདྲའི་ཅིག་དགོས་ཡོད་པ་ཡིན་ན་སོ་སོ་དེ་བྱེད་དགོས་འདུག་སྤུ་གུ་གི་མཐོང་ས་ལ་དེ་བྱེད་དགོས་འདུག་ཨ་ནི། སྤུ་གུ་ལ་ཕར་ཕྱོགས་ཅིག་བྱས་ལ་ཨ་ནི་སོ་སོ་ལམ་ཁ་ལོགས་ཀ་ཅིག་འགྲོ་དེ་ད་ཁག་པོ་ཞེ་པོ་རེད་དོ། ཁ་ལ་ལབ་ཡག་དེ་ད་སྤུ་གུས་མཐོང་ཡག་དེ་གཉིས་ལོགས་ཀ་རྐྱང་རྐྱང་བྱས་ནས་འགྲོ་དེ་བ་ཡིན་ན་ཁག་པོ་དཔེ་རེད་དོ། ད་དེ་ང་ཚོ་གི་དེ་གོམས་གཤིས་དེ་ཏོག་ཙམ་ཏོག་ཙམ་འཇགས་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་མ་ཅིག་ཕ་མའི་གི་སྤུ་གུ་དེ་ཚོ་ལ་གོམས་གཤིས་འཇགས་དང་འཇགས་དང་གང་ག་གི་སློབ་གྲྭའི་གི་གོམས་གཤིས་དེ་སླེབས་མི་འདུག་ང་དེ་གི་སྤུ་གུ་དེ་ཚོ་ལ་སློབ་ཚན་བསླབ་འདི་འདྲ་བྱེད་དེ་དུས་ཕ་མའི་གི་གོམས་གཤིས་དཔེ་ཤུགས་ཆེན་པོ་སྦྱར་འདུག་སྤུ་གུ་དེ་ཚོ་ལ། ཅིག་རང་བཞིན་གྱི་ཡོད་ར་ལྷན་སྐྱེས་ཀྱི་བསམ་བློ་གཏོང་སྟངས་ཡིན་ན་རེད། ཕྱོགས་ག་རེའི་སྟེང་ལ་ཡིན་པ་ཡིན་ན་རེད། ཅིག་ཕ་མ་དེ་ཚོ་ཆོས་ལ་དགའ་བོ་འདྲ་བོ་ཡིན་པ་ཡིན་ན་སྤུ་གུ་དེ་ཚོ་ཆོས་ལ་ཏོག་ཙམ་དགའ་བོ་འདྲ་བོ་རེད་དེ་ཅོག་འདྲ་བོ་ཅིག་ཕ་མ་དེ་ཚོ་བོད་པའི་གི་རིག་གཞུང་དང་སྤྱི་ཚོགས་ཟེར་ཡག་དེ་ལ་དགའ་བོ་ཡོད་ན་སྤུ་གུ་དེ་ཡང་དེ་ལ་ཏོག་ཙམ་དོ་སྣང་འདྲ་བོ་ཡོད་དེ་ཅོག་ཡིན། ཨ་ནི། ད་གཅིག་མ་ལབ་གི་ཁོ་དོ་སྣང་མ་སྤྲད་རྦད་དེ་གཡུག་བཞག་པ་ཡིན་ན་སྤུ་གུ་ལ་འཇགས་མ་རེད་བ། ཡང་ལབ་གི་ལབ་གི་བྱས་འདི་བྱས་པ་ཡིན་ན། ད་དེ་ཁོང་ཁྲོ་དེ་མ་བྱེད་བྱེད་བསྡད་པ་ཡིན་ན་སྤུ་གུ་ལ་ཡང་ད་རང་གི་དེ་གོམས་གཤིས་དེ་སླེབས་ས་རེད། མ་འོངས་པ་ལ། ད་ད་ལྟ་ཁྱོད་ཚོ་སྤུ་གུ་ཆུང་ཆུང་ཡོད་པའི་སྐབས་ལ་དེ་འདྲའི་གི་བྱེད་ཡག་དེ་གལ་ཆེན་པོ་ཡིན་ས་འདུག་ད་དེ། སྤྱིར་དུ་བཟོད་པ་ཟེར་བ་དེ་སྒོམ་ཐུབ་ན་ད་སྤུ་གུ་དང་ཕ་མ་དང་ནང་མི་དང་ཡོངས་སུ་རྫོགས་པ་ཆ་ཚང་དེ་ལ་ཅིག་སྐྱིད་པོ་འདྲ་བོ་ཅིག་ལྷུག་ལྷུག་འདྲ་བོ་ཅིག་ཡོང་འདུག་བཟོད་པ་ཟེར་བ་དེ་སྒོམ་ཐུབ་པ་ཡིན་ན། དེ་ད་གཅིག་ལ་གཅིག་ལན་རྒྱབ་གཉིས་ལ་གཉིས་ལན་རྒྱབ་རེ་བྱེད་བསྡད་པ་ཡིན་ན། དེ་ནས་སྐྱིད་པོ་ཁྱོན་ནས་མེད་ཀྱོག་ད་མི་གཞན་དག་སླེབས་ན་སྐྱིད་པོ་མེད་བསྡད་ཀྱོག་སོ་སོ་ནང་ལ་བསྡད་ན་སྐྱིད་པོ་མེད་བསྡད་ཀྱོག་ད་སུས་ལྟ་ན་སྐྱིད་པོ་མེད་བསྡད་ཀྱོག་ཅིག་ཆགས་ཡག་ཅིག་འདུག་ད་ཁ་ཤས་དེ་འདྲས་འདུག་དེ་བཟོད་པ་སྒོམ་འདུག་ར། ད་ ཀྱི་ག་སེ་ས་སེ་ཀྱི་ཁ་ཚུགས་རྒྱབ་ག་སེ་ལབ་པ་ཡིན་ན་མ་གོ་བ་དེ་གཅིག་པ་རེད་དོ། སྐད་ཆ་གཞན་དག་འདྲ་བོ་བཤད་བསྡད་འདུག་ད་དུང་ག་སེ་ས་རྙོག་དྲ་འདྲ་བོ་བཤད་བསྡད་ན་དེ་གཟུགས་པོ་གོ་དེ་ལྷུག་ལྷུག་འདྲ་བོ་ཡོང་འདུག་ཕ་རོལ་གྱི་ལ་ཕ་ཕྱོགས་དེ་ལབ་ཚུལ་དུ་མི་འདུག་དེ་ཁ་ཏིས་ལབ་ལབ་དེ་ཁོ་ལྷུག་ལྷུག་དེ་བཞག་པ་ད། ད་ཅིག་ཅིག་ལབ་ན་ཅིག་ཕར་ལས་ཨེ་ཐེབས་མི་ཐེབས་བྱས་བསྡད་པ་ཡིན་ན། དེ་སྐྱ་སེར་མོ་བྱུང་དང་། ང་སྔོན་མ་ཕ་ཡུལ་ལ་བསྡད་ཀྱི་མི་ཚོགས་ཅིག་ནས་ཞབས་ཐལ་གྱི་འགྲོ་ཡིན། ཨ་ནི་ཞབས་ཐལ་གྱི་འགྲོ་དུ་བ་ལ་ཅིག་འགྲོ་ཡིན། སྐྱེ་དམན་དེ་ཁ་ཚ་བོ་ཞུ་འདུག་ཡ་ཡི་ཁ་ཚ་བོ་འདུག་སྐྱེ་དམན་དེ། ཨ་ནི་ཁྱོ་ག་དེ་ཡོད་ཉན་གི་མི་འདུག་ད། དེ་སྐྱེ་དམན་དེ་ལབ་ཆོག་ཅེས་ཉན་གི་མི་འདུག་ད། ཅེས་ཉན་གི་མི་འདུག་དེ། ཨ་ནི་དགའ་ཚོར་ཞབས་ཐལ་འགྲོ་ཡིན། མོ་རང་གི་ཁ་ལག་སྤྲད་ཁ་ལག་བཟོ་ཆ་ཚང་བྱས་སོང་། མཐོང་ཡ་ཁོ་རང་མི་འདུག་ཁྱོ་ག་དེ་སྤྱི་ཚོགས་ཀྱི་ཁོ་གཞུང་གི་ལས་ཀ་བྱེད་མཁན་རེད་འདུག་ད། ཁོ་རང་དུས་ཚོད་དུས་ཚོད་ལ་ལས་ཀ་འགྲོ་དགོས་མཁན་རེད་འདུག་ད། དེ་ཁྱོ་ག་དེ་སྐྱེ་དམན་དེ་ལས་ཀ་དེ་གས་ཡོད་མ་རེད། ད་གྲོང་གསེབ་རེད་ད། ད་ག་ས་གྲོང་གསེབ་དེ་ཚོ་ཨ་ནི་ལས་ཀ་ཞེ་པོ་ཞིག་བྱེད་ཡ་ཡོད་མ་རེད་བ། ང་ཚོ་ཀྱི་ཞིང་ཁ་བཏབ་པའི་སྐབས་ཅིག་དང་ཞིང་ཁ་སྟོན་ཐོག་ཡར་བསྡུ་བའི་སྐབས་ཅིག་དང་ཨེ་འདྲ་མ་གཏོགས་ཞེ་པོ་ནམ་རྒྱུན་དུ་ལས་ཀ་ཡོད་མ་རེད་བ། ཨ་ནི་ཞབས་ཐལ་གྱི་གྲྭ་པ་ང་ཚོ་ཁ་ཤས་ཡོད། ཨ་ནི་ཁོང་རང་དེ་རྒྱ་མི་གཞུང་གི་ལས་བྱེད་རེད་ཀྱང་དུས་ཚོད་ཏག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 ་ལས་ཀ་འགྲོ་དགོས་འདུག་ང་ཚོ་ཡར་སླེབས་དུས་ད་མི་འདུག་ཨ་ནི་དེ་ནས་ཡར་སླེབས་སོང་ནང་ལ། ད་ཀྱེ་ཀ་ཅོག་གི་གཏོང་སོ་ཀ་ཅོག་གི་གཏོང་སོ་ཆུ་ག་ས་ག་ལ་ཅི་ཅེ་སླེབས་ཡག་ཅེ་མི་འདུག་གཞན་དག་ད་སོ་ད་གིན་ལ་ལས་ཀ་ཁྱུ་ཚོ་ཅི་ཅེ་ལ་ཚ་ཡོད་རེད། ཆུ་འཐུང་ཡག་ཁོ་རང་ཡོད་མ་རེད། ད་ག་བ་ལ་འགྲོ་དེ་ཡིན། དེ་རིང་དེ་ལ་ཞབས་ཐལ་ཡོད་རེད། ལས་ཀ་ག་སེ་ས་བྱེད་དགོས་འདུག་ང་ཚོ་ལས་ཀ་ག་སེ་ཅེ་ལ་ཅེ་ལ། ཚེ་གཅིག་ལས་ཀྱང་ཨམ་ཅོག་མ་གོ་དེ་བ་གཅིག་པ་གཅིག་ཅོག་ཏུ་ང་ཚོ་ལ་སྐད་ཆ་དེ་བྱ་དང་གྲྭ་པ་བྱ་དང་ཟེར་བའི་སོགས་ར་ལ་དེ་འདྲའི་འདྲ་ཕར་འགྲོ་ཚུར་འགྲོ། ཨ་ནི་ཚེ་གཅིག་ལ་དང་དེ་ལ་ཁོ་རང་ཁ་ལག་ཟ་སོ་ཇ་འཐུང་སོ་ཇ་ཚོ་བྱས་སོ་སྐར་མ་20 30་སོ་ནང་ལ་དེ་དེ་ཚེ་ཁོ་ལ་ལབ་སོ་གཅིག་ལ་མི་འདུག་འགྲོ་ག་ལབ་པ་ལ་དེ་ལ་ང་ཞོགས་ལས་ཀ་དུས་ཚོད་ཏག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 ་འགྲོ་དགོས་རེད་ཟེར་དེ་འདྲ་ཅིག་ལབ་སོ་དེ་འདྲ་འགྲོ་སོ་ལས་ཀྱི་རྒྱག་པ་ཟེར་དེ་མ་གཏོགས། འགྲོ་ག་ལབ་པ་དེ་འདྲ་ཅིག་ལབ་འགྲོ་ཟེར་ཏེ། ང་ཞོགས་ལས་ཀ་དུས་ཚོད་ཏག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 ་འགྲོ་དགོས་རེད་ཟེར། ཨ་ནི་ཏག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 ་འགྲོ་དགོས་རེད། དེ་ལ་དེ་དེ་དང་འགྲིག་ཡོད་མ་རེད། ང་འགྲོ་དགོས་རེད་ཟེར་འགྲོ་སོ། ག་ལ་ས་འགྲོ་སོ། ཡང་ཁྱད་མཚར་འདུག་ད་དེ་ལས་རྒྱག་མི་འདུག་ལས་ཀ་ལས་རོགས་བྱེད་མི་འདུག་དེ་འདྲ་ཡིན་ད་ཁྱད་མཚར་ཅིག་འདུག་ག་སེ་ལབ་ད། ལྟོ་ལ་ལབ་པ་དེ་གཅིག་པ་གཅིག་རྐྱང་རེད་འདུག་ལས་ཀྱི་ལས་རོགས་བྱེད་མི་འདུག་ཁོ་དེ་འདྲ་ད་ལབ་སོང་ལབ་སོང་ལས་འགྲོ་དགོས་ཡ་ད་གལ་ཡིན་གྱི་མ་རེད་ད་འགྲོ་སོ། གཅིག་བྱས་ན་ཨམ་ཅོག་ཚ་ཡོད་ས་རེད། ཁོ་ཞུ་ལ་དེ་འདྲ་འགྲོ་སོ། བཟོད་པ་སྒོམ་ཡ་འདུག་སྒོམ་བསྡད་འདུག་ཡོང་དེ། ད་ང་ཚོ་སྐྱེ་ལོག་ཡིན་ད། གཙོ་བོ་གཙོ་བོ་ཅིག་ང་ཚོ་འདི་སྤྱོད་འཇུག་ཆེན་མོ་གི་དོན་དག་དེ་འགྲོ་བྱེད། ཨ་ནི་ཚིག་དེ་ལ་འགྲེལ་བ་ཡི་གེ་མི་གཉིས་ཐལ་བ་ཅིག་བྱེད་ཤོག་སྤྱོད་འཇུག་ཆེན་མོ་གི་བཟོད་པའི་ལེའུ་ཟེར་བ་དེ་སྐད་གྲགས་ཆེན་པོ་རེད་རོ། ཨ་ནི་འདིའི་གི་སྟེང་ནས་བཟོད་པ་སྒོམ་སྟངས་ཀྱི་ཐབས་ལམ་དེ་བསླབ་ཡོད་རེད་རོ། ཨ་ནི་དེ་བསླབ་ཡོང་དུས་དེ་ནས་ལས་ཚིག་དོན་དག་དེ། ད་གིན་ང་ཕན་ཡོན་ག་ཅིག་ལབ་ཡ་དྲན་པ་བྱས་ཤག་བཟོད་པ་སྒོམ་ན་ཕན་ཡོན་ལབ་ཡ་འདི་དྲན་པ་བྱས་ཤག་ལབ་ཡ། བཟོད་པ་སྒོམ་ན་སྐྱིད་པོ་ཡོད་ད་རོ། སྐྱིད་པོ། ལུས་མཛེས་པ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་ཚོ་ཚང་མ་སོ་སོ་དགའ་བོ་ཡོང་ཨ་ནི་སོ་སོའི་གི་རྣམ་དཔྱོད་དེ་ཚོ་ཡག་པོ་ཡོང་གི་རེད་ཟེར། ཨ་ནི་སྐྱེ་བ་རྗེས་མ་ཨ་ནི་དུད་འགྲོ་དང་ཨ་ནི་ལྷ་དང་མིའི་གོ་འཕང་ཐོབ་ཡ། འོ་འདི་ཚོ་ཁ་ས་ཕན་ཡོན་ཡིན་ས། དེ་ད་དེ་ང་ཚོ་ཤོག་གྲངས་དེ་234་ལ་རེད་དྲན་སོང་། རོ། རེད་དོ། བཟོད་པ་སྒྲུབ་པའི་གི་ཐབས་ཡིད་ལ་བྱ་བ་ཟེར་བ་དེ་རེད་དོ། ང་ཚོ་དེ་208་རེད། འདི་རེད་དོ། བཟོད་པ་སྒྲུབ་པའི་གི་ཐབས་ཡིད་ལ་བྱ་བ་ཟེར་བ་དེ་རེད་དོ། འདི་དོ། ཨ་ཡ། ད་འདི་ག་ལ་བ་རེད་ཟེར་ན་རོ། བཟོད་པ་སྒྲུབ་པ་ཟེར་དུས་བཟོད་པ་སྒྲུབ་པའི་གི་ཐབས་ཡིད་ལ་བྱ་བ་ཟེར་དུས། ད་སྒྲུབ་ཟེར་བ་དེ་ཆུ་ཚིག་རང་རེད་མ་གཏོགས་པ་ལ་བཟོད་པ་སྒོམ་པའི་གི་ཐབས་ག་འདྲ་ག་འདྲ་ཐབས་ལམ་ག་འདྲ་ག་འདྲ་ཡོད་རེད་ཟེར་ཡག་ཅིག་རེད་རོ། ད་བཟོད་པ་སྒོམ་པ་ལ་ཐབས་ལམ་ག་འདྲ་ག་འདྲ་ཡོད་རེད་ཟེར་ཡག་ཅིག་ད་དེ་ནས་མར་བཤད་ཡོད་རེད་རོ། ཁོང་ཁྲོ་ཞེ་པོ་ལངས་ཡོང་བ་ཡིན་ན། ཁོང་ཁྲོ་མེད་པ་བཅངས་ཐུབ་པ་ཡིན་ན། ཨ་ནི་བཟོད་པ་སྒོམ་པའི་གི་ཐབས་ལམ་འདི་འདྲ་འདི་འདྲ་ཡོད་རེད་ད། མེ་ཐོཌ་ཟེར་གི་མ་རེད། འདི་འདྲ་འདི་འདྲ་ཡོད་རེད་ཟེར་ལབ་ཡོད་རོ། ཐབས་ཡིད་ལ་བྱ་བ་དེ་ལ་གཉིས་ཟེར་རོ། ཁོང་ཁྲོ་རྒྱུ་དགག་པར་བྱ་བ། ད་ ད་ཁོང་ཁྲོ་ལངས་ཡག་གི་རྒྱུ་ཅིག་ཡོད་རེད། དང་པོ་ཁོང་ཁྲོ་ཁོ་རང་ཡོང་ཡག་གི་རྒྱུ་འདྲ་བོ་ཅིག་ཀོ་སི་ཟེར་གི་མ་རེད། དེ་འདྲ་ཅིག་ཡོད་རེད། དེ་བཀག་དགོས་ཡོད་རེད། དང་པོ་དེ་ལ་ཁོང་ཁྲོ་ལངས་པའི་གི་རྒྱུ་དེ་བཀག་དགོས་ཡོད་རེད། བཟོད་པའི་ཕན་ཡོན་སྒོམ་པ། དེ་རེད་བ། ད་བཟོད་པ་སྒོམ་ན་ཕན་ཡོན་ག་རེ་ག་རེ་འདུག་བསམ་བློ་གཏོང་བ་ཡིན་ན་ཨ་ནི་ཁོང་ཁྲོ་ལངས་གི་མ་རེད་ཟེར་བ། ཨ་ནི་ཁོང་ཁྲོ་ལངས་ན་ཆོག་མི་ཆོག་འདྲ་བོ་ཉེས་པ་ག་རེ་ག་རེ་འདུག་བཟོད་པ་སྒོམ་ན་ཕན་ཐོགས་ག་རེ་ག་རེ་འདུག་ཨ་ནི་དེ་བསམ་བློ་གཏོང་དགོས་རེད། དང་པོ་དེ་ལ་ཁོང་ཁྲོ་ལངས་པའི་གི་རྒྱུ་དེ་བཀག་དགོས་རེད། གཉིས་པ་དེ་ལ་བཟོད་པ་སྒོམ་ཐུབ་ན་ཕན་ཐོགས་ག་རེ་འདུག་དེ་བསམ་བློ་གཏོང་དགོས་རེད། ད་འདི་ནས་མ་གཙོ་བོ་སྤྱོད་འཇུག་ཆེན་མོ་དེ་ལ་སྐྱེ་བ་ཕྱི་མ་ཤུགས་ཆེན་པོ་བཤད་ཡོད་མ་རེད། ད་དེ་ལ་ད་གཙོ་ཆེ་ཤོས་ཆེ་ཤོས་གི་ད་ལྟ་སོ་སོ་ཁ་ཡོད་ལག་ཡོད་གི་བཤད་ཡོད་རེད་རོ། ད་ལྟ་ཁ་ཡོད་ལག་ཡོད་གི་བཟོད་པ་སྒོམ་ན་ཕན་ཐོགས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡོད་བསྡད་ཡོད་རོ། ཆོས་ཟེར་བ་དེ་ཚེ་འདི་ལ་བརྟེན་ནས་ཕྱི་མ་དེ་སྒྲུབ་དགོས་ཡོད་རེད་བ། ཚེ་འདི་ལ་ཕན་ཐོགས་ཡོད་ན་ཕྱི་མ་ལ་ཕན་ཐོགས་ཡོད་པ་སྒྲུབ་དགོས་ཡོད་རེད། ཚེ་འདི་ལ་གནོད་ཀྱི་འདུག་ན་ཕྱི་མ་ལ་གནོད་ཀྱི་པ་སྒྲུབ་དགོས་ཡོད། ད་གང་ལྟར་ཚེ་འདི་ལ་འབྲེལ་བ་མེད་ཀྱོག་ཚེ་ཕྱི་མ་ལ་ཡག་པོ་ཡོད་རེད་ཟེར་འདི་ཅི་ལབ་ཡ་ཡོད་མ་རེད་རོ། ད་ཁོང་ཁྲོའི་རྒྱུ་དགག་པ་དེ་ལ་ས་བཅད་ཟེར་དགོས་ན་གསལ་བཤད་ཟེར་དགོས་ན་བཞི་ཡོད་རེད། ཁོང་ཁྲོའི་རྒྱུ་དེ་ལ་རོ། རྒྱུ་དགག་ཚུལ་དེ་ལ། རྒྱུ་ཡི་ངོ་བོ་ཉེས་དམིགས་དང་བཅས་པ་དང་། ད་རྒྱུ་དེའི་གི་ངོ་བོ་ཟེར་བ་ཡིན་ན། རྒྱུའི་གི་ད་ཀྱི་རྒྱུ་ཁོ་རང་ཁོ་རང་དོན་དག་འདྲ་བོ་ཅིག་ག་འདྲ་རེད་འདུག་ངོ་བོ་ཟེར་བ་ཡིན་ན། རྒྱུ་ཡི་གཙོ་བོ་ག་འདྲ་ག་འདྲ་ཅིག་རེད་འདུག་དེ་ལ་ཉེས་པ་ཟེར་ན་ཉེས་དམིགས་ཟེར་དུས་སྐྱོན་ལབ་པ་རེད་རོ། ད་ཁོང་ཁྲོ་གི་ལངས་དགོས་པའི་གི་རྒྱུ་ཅིག་ཡོད་རེད་བ། ད་དེ་གཙོ་བོ་གཙོ་བོ་དེ་སྐྱོན་ག་རེ་ག་རེ་འདུག་དེ་བལྟ་དགོས་རེད། ཁོང་ཁྲོ་ལྡོག་པའི་གི་ཐབས་ལ་འབད་པར་གདམས་པ་དང་། ད་ཁོང་ཁྲོ་ཟེར་བ་དེ་ད་ཁོང་ཁྲོ་རོ། ཨེང་གར་ལྡོག་པ་ཟེར་དུས་ང་ཚོ་ཁོང་ཁྲོ་ཚུར་སླེབས་ཡོང་བ་ཡིན་ན་ཕར་མེད་པ་བཟོ་ཡག་རོ། ཀོན་ཊོལ་བྱེད་ཡག་དེ་ལྡོག་ཟེར་ན་སྤྱིར་བཏང་གི་ལྡོག་ཟེར་བ་དེ་ལ་ད་ད་ད་ན་རོ་ལྡོག་ག་ལྡོག་ཟེར་བ་ཡིན་ན་དབྱིན་ཇི་སྐད་ནང་ན་རི་ཊརན་ཟེར་ཡག་དེ་རོ། ཚུར་སླེབས་འོང་ཆོག་ཅིག་ཕར་གཏོང་བ་དེ་ལ་བེག་བྱེད་པ་དེ་ལ་ལྡོག་ཟེར་བ། ཐབས་ཟེར་དུས་ཐབས་ཤེས། ཐབས་ཤེས། འབད་པར་ཟེར་དུས་འབད་པ་ཟེར་དུས་ད་དེ་རོ་ངེད་ཚོ་དཀའ་ལས་རྒྱབ་ཡག་དེ་རོ། འབད་པ་དཀའ་ལས་རྒྱབ་པ་དེ་འབད་པར། གདམས་པ་ཟེར་དུས་ད་དེ་རེད་རོ། ངེད་ཚོ་བསླབ་ཡ་རྒྱབ་པ་ཨེཌ་ཝའི་སི་ཟེར་ཡག་ཅོ། བསླབ་ཡ་རྒྱབ་པ་ཟེར་གདམས་པ་ཟེར། དེ་ལྡོག་པའི་གི་ཐབས་དངོས་ཟེར་བ། ད་ཁོང་ཁྲོ་ལྡོག་པའི་གི་ཐབས་ལམ་དངོས་གནས་དེ་ལ་འོ་ར། དངོས་ཟེར་ན་རི་ཡ་ལི་ཊི་དངོས་གནས་དེ་ག་རེད་ཟེར། ཁོང་ཁྲོ་སྐྱེ་བའི་གི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པ་ཟེར། ཁོང་ཁྲོ་སྐྱེ་དགོས་པའི་གི་ཁོང་ཁྲོ་སྐྱེ་དགོས་པའི་གི་རྒྱུ་མཚན་དེ་ག་རེད་འདུག་ཞིབ་ཏུ་ཟེར་དུས་ཌི་ཊེལ། བརྟགས་ནས་ཟེར་དུས་ཨ་ན་ལའི་སི་བྱེད་བྱེད་དཔྱད་པ་བྱེད་བྱེད། ཨ་ནི་དེ་སྤོང་བའི་གི་ཐབས་ཤེས་དེ་ལ་འབད་རྩོལ་བྱེད་དགོས་རེད། ད་ཁོང་ཁྲོ་རྒྱུ་ཡི་ཉེས་དམིགས་ཟེར་བ་དེ་སྐྱོན་དང་བཅས་པ་དེ་ལ། ད་སྐྱོན་དེ་ག་རེད་ཟེར་བ་ཡིན་ན་ད་འདི་རེད་འདུག་མི་སྡུག་ཞེ་དང་འདོད་པ་ཡི། གེགས་བྱེད་པ་ལ་བྱང་གྱུར་པ། ཡིད་མི་བདེ་བའི་ཟས་ཉིད་ནི། ཞེ་སྡང་དེ་ཡིས་བདག་འཇོམས་སོ་ཟེར། ད་དེ་རེད་རོ། ཁོང་ཁྲོ་སྐྱེ་བའི་གི་རྒྱུ་གཙོ་བོ་ཡོད་ན་མེད་ན། ཁོང་ཁྲོ་སྐྱེ་བའི་གི་རྒྱུ་གཙོ་བོ་ཡོད་ན་མེད་ན་དེ་ཡིད་མི་བདེ་བ་ཟེར་བ་དེ་རེད་ཡོད་རེད། ཡིད་མི་བདེ་བ་ཟེར་བ་དེ་སེམས་མ་སྐྱིད་པ་ལབ་པ་རེད་རོ། སེམས་མ་སྐྱིད་ན་ཁོང་ཁྲོ་ལངས་རོ། སེམས་སྐྱིད་པོ་ཡིན་ན་ཁོང་ཁྲོ་ལངས་མ་རོ། ག་ཅིག་ན་ཁོང་ཁྲོ་ལངས་མ་རོ་ཡ། ཨ་ནི་ག་རེ་ཟེར་ན། མི་སྡུག་ཞེ་སྡང་སོ་སོ་ལ་འདོད་པ་མེད་བཞིན་དུ། ཨ་ནི་མི་གཅིག་གིས་ད་ག་རེ་ཡིན་ན་ཅིག་སོ་སོ་ལ་ཕོར་སི་བྱེད་ཡག་འདྲ་བོ་འདྲ་དང་། སོ་སོ་ལ་ཅིག་དཀའ་ངལ་སྤྲད་ཡག་འདྲ་བོ་འདྲ་དང་། སོ་སོ་ལ་དེ་བྱེད་ཡག་གི་འདོད་པ་ཡོད་མ་རེད་རོ། ཡིན་ན་ཡང་ད་མི་གཅིག་གིས་དེ་འདྲའི་ཀྱག་ཀྱག་བྱས་ནས་དེ་འདྲ་ཅིག་ཡོད་ཡ། ད་དེ་འདྲ་ཅིག་ལས་ཀ་ལས་མཁན་མ་འཕྲོད་ན་ལས་ཀ་ལུས་ཟེར་བ་ཡིན་ན་ཁོང་ཁྲོ་ལངས་རོ་ཡ། ཨེ་རེད། ལས་ཀ་ལས་མཁན་ང་ལས་ཀ་ལས་མཁན་མ་འཕྲོད་དེ་དེ་བ་ན་ཁྱོད་ལས་ཀ་ལུས་ག་རེ་བྱས་བསྡད་ཤོག་ཟེར་བ་ཡིན་ན་ཁོང་ཁྲོ་ལངས་རོ། རེད་མ་རེད། ཨ་ནི་དེ་བཞིན་དུ་ཅིག་སྐད་ཆ་ལབ་མཁན་མ་འཕྲོད་ན་ཡང་སྐད་ཆ་ལབ་ཟེར་ན་ཁོང་ཁྲོ་ལངས་རེད། སྐད་ཆ་ལབ་བསྡད་པའི་སྐབས་ལ་ཁ་བཙུམ་ཟེར་ལབ་པ་ཡིན་ན་ཡང་ཁོང་ཁྲོ་ལངས་རེད་རོ་ཡ། སོ་སོ་བྱས་ཙང་དེ་ཆོག་ཅིག་ད་ཅིག་ཕར་འགྲོ་བསྡད་ན་ག་རེ་བྱེད་དུ་མ་བསྡད་ཟེར་ལབ་པ་ཡིན་ན། དེ་ཡང་ཁོང་ཁྲོ་ལངས་རེད། དེ་བསྡད་པའི་སྐབས་ལ་ཡར་ལངས་ག་རེ་བྱེད་དུ་དེ་རྟག་པར་རེ་བསྡད་ལ་དེ་ལས་ཀ་དེ་ཅིག་ཡར་འགྲོ་མར་འགྲོ་བྱེད་ཟེར་བ་ཡིན་ན་ཡང་ཁོང་ཁྲོ་ལངས་རེད། ད་ཁོང་ན་འདོད་པ་མེད་ཆོག་ཅིག་ མི་གཞན་གཅིག་གིས་གྱིས་ཟེར་བ་ཡིན་ན་ཨ་ནི་ཁོང་ཁྲོ་ལངས་རེད། ཁོང་ཁྲོ་ཟེར་བ་དེ་དེ་ནས་ལངས་ཡོང་རེད་ཟེར་བ། མི་འདོད་བྱས་དང་ཟེར་དུས་སོ་སོ་ལ་འདོད་པ་མེད་བཞིན་དུ་ཅིག་བྱས་པ་ཡིན་ན། འདོད་པ་ལ་གེགས་བྱེད་པ། འདོད་པ་ལ་གེགས་བྱེད་པ་ཟེར་དུས་སོ་སོ་འདོད་པ་ཡོད་ཀྱོག་ཅིག་བྱེད་དགོས་བསམ་དེ་ཀྱོག་གེགས་ཟེར་བ་དེ་ཨབ་སི་ཊི་ཀལ་ལབ་དགོས་རེད་རོ། ཨབ་སི་ཊི་ཀལ། སོ་སོ་གི་ལས་ཀ་ཅིག་ལམ་འགྲོ་ཀྱོག་བྱེད་པའི་སྐབས་ལ་མི་གཅིག་གིས་བར་ཆད་འདྲ་བོ་ཅིག་གཏོང་བྱས་ནས་ཌིས་ཊརབ་བྱས་སོང་ལབ་འདུག་ཁོང་ཁྲོ་ཞེ་པོ་ལངས་འདུག་ག་རེ་བྱེད་འདུག་ང་ཚོ་ཌིས་ཊརབ་མ་བྱེད་ད་ཨིན་ཊ་རབ་ལབ་འདུག་འོ་འདི་བྱས་པའི་སྐབས་སུ་ཁོང་ཁྲོ་ལངས་རེད། ཁོང་ཁྲོ་ལངས་ཡག་དེ་སོ་སོ་བྱེད་འདོད་མེད་པའི་སྐབས་སུ་བྱེད་ལབ་ཡག་དང་། ཨ་ནི་བྱེད་བསྡད་པའི་སྐབས་སུ་མི་གཞན་དག་ཅིག་གིས་བར་ཆད་གཏོང་བྱེད་གེགས་བྱེད་བྱེད་ཨིན་ཊ་རབ་ཟེར་ཡག་འདྲ་བོ་འདྲ་དང་ཌིས་ཊརབ་འདི་འདྲས་བྱེད་པའི་སྐབས་སུ་ཁོང་ཁྲོ་ལངས་རེད། ད་ཁོང་ཁྲོ་ཟེར་བ་དེ་ཁོང་ཁྲོ་ལངས་པའི་གི་རྒྱུ་གཙོ་བོ་དེ་དེ་རེད། ད་ཁོང་ཁྲོ་ལངས་པའི་རྒྱུ། གེགས་བྱེད་པ་ལ་བྱང་གྱུར་པ། དེ་ནས་སླེབས་ཡོང་རེད་ཟེར་བ། གེགས་ཟེར་དུས་ཨབ་སི་ཊི་ཀལ་ལབ་དགོས་རེད། ག་རེ་ཟེར་ན་ཡང་ན་ཌིས་ཊརབ་ཟེར་ཡག་འདྲ་ཡང་ན་ཨིན་ཊ་རབ་ཟེར་ཡག་འདྲ་འོ་འདི་འདྲས་ཀྱི། ད་ཡིད་མི་བདེ་བས་ཟེར་ལ། ཡིད་མི་བདེ་བ་ཟེར་དུས་སེམས་མ་སྐྱིད་པ་ལབ་དགོས་རེད་རོ། སེམས་མ་སྐྱིད་པ་ཟེར་བ་དེ་རེད་རོ། ད་ག་རེ་ཟེར་ན་ལས་ཀ་བྱེད་འདོད་མེད་ཀྱོག་ཅིག་བྱེད་ལབ་ན་སེམས་མ་སྐྱིད་པ་ཆགས་རོ། བྱེད་འདོད་ཡོད་ཀྱོག་ཅིག་མ་བྱེད་ལབ་ན་སེམས་མ་སྐྱིད་པ་ཆགས་རོ། ཨ་ནི་སྐད་ཆ་ལབ་འདོད་ཡོད་ཀྱོག་ཅིག་མ་ལབ་ལབ་ན་སེམས་མ་སྐྱིད་པ་ཆགས་རོ། རོ་ཡ། འོ་དེ་བྱེད་འོང་དུས་ཨ་ནི་ཡིད་མི་བདེ་བ་ཟེར་བ་དེ་སླེབས་ཡོང་རེད་ཟེར། དེའི་གི་ཟས་རྙེད་ནས་ཟེར་ལབ་ཡོང་དུས་དཔེར་ན་དེ་རེད། ཁོང་ཁྲོ་ལ་ཁ་ལག་ལྟ་བུ་ཆགས་བསྡད་ཡོད་རེད། མ་སྐྱིད་པ་ཟེར་བ་དེ་ཁོང་ཁྲོ་ལ་ཁ་ལག་ལྟ་བུ། དཔེར་ན་མི་གཅིག་ཁ་ལག་ཟ་བ་ཡིན་ན་གཟུགས་པོ་དེ་ཡར་རྒྱགས་པ་འདྲ་བོ་ཆགས་སྟོབས་འདྲ་བོ་རྒྱས་ཀྱི་རེད་བ། དེ་ནང་བཞིན་ཡིད་མི་བདེ་བ་ཟེར་བ་དེ་སླེབས་ཡོང་དུས་ཨ་ནི་ཁོང་ཁྲོ་ཟེར་བ་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཡོང་རེད་ཟེར། ཁོང་ཁྲོ་ཟེར་བ་དེ་ཡོང་ས་ཡིད་མི་བདེ་བ་ཟེར་སེམས་མ་སྐྱིད་པ་སླེབས་ཡོང་རེད། ཁོང་ཁྲོ་ཟེར་བ་དེ་ཡོང་ས་དེ་སེམས་མ་སྐྱིད་པ་དེ་ནས་སླེབས་ཡོང་རེད། ཞེ་སྡང་ཟེར་བ་དེ་ཁོང་ཁྲོའི་མིང་རེད་རོ། ཞེ་སྡང་ཟེར་བ་དེ་ཁོང་ཁྲོའི་མིང་རེད། བའོ་ར་ཏ་བཏགས་རྟ་ས་སྟེ་ཟེར་དུས་ཨིན་ཁི་རི་སི་ལབ་རེད། རྒྱས་ཡོང་རེད། ཁོང་ཁྲོ་ཡ་ཤུགས་ཆེ་རུ་སླེབས་ཡོང་རེད་ལབ། རྒྱས་ཏེ་བདག་འཇོམས་སོ་ཟེར་དུས་བདག་ཟེར་དུས་ང་རང་སོ་ལབ་རེད། ཁོང་ཁྲོ་ལངས་མཁན་མི་དེ་འཇོམས་ཟེར་བ་དེ་ཌི་སི་ཊྲོའི་བྱེད་ཡོང་རེད། ཌི་སི་ཊྲོའི་རོ། འཇོམས་ཟེར་བ་དེ་ཌི་སི་ཊྲོའི། ད་སོ་སོ་མེད་པ་བཟོ་ཡོང་རེད། ད་མེད་པ་ག་འདྲས་ཀྱི་བཟོ་གི་རེད་ཟེར་བ་ཡིན་ན་འདི་རོ། ད་དང་པོ་སེམས་མ་སྐྱིད་པ་ཆགས་བྱས་ནས་ང་ཚོ་དེ་འདྲ་ཡོང་མི་འདུག་སོ་སོ་གྲོགས་པོ་དང་འཆམ་པོ་དང་ག་རེ་ཡིན་ན་མིན་ན་དེ་འདྲའི་གི་ཡག་པོ་ཡོད་རྒྱུ་དེ་འདྲ་ཅིག་རོ། ཨ་ནི་ནང་ལས་ག་རེ་ཡིན་ན་ད་ཅིག་སོ་སོ་ལས་ཀ་རེད། ལས་ཀའི་གི་དཀའ་ངལ་རེད། ད་ག་རེ་ཡིན་ན་དཀའ་ངལ་རེད། དེ་སོ་སེམས་མ་སྐྱིད་པ་འདྲ་བོ་ཆགས་ཡོང་ན་ཕྱི་ལོགས་མར་ཅིག་སླེབས་སོང་བ་ཡིན་ན་ཕྱི་ལོགས་ནམ་རྒྱུན་དུ་སོ་སོའི་འགྲོ་རོགས་འདུག་རོགས་དེ་ལ་སྐད་ཆ་ཁྱད་མཚར་དེ་འདྲ་བཤད་འོང་དོ། ཨེ་ག་སོང་ཟེར། ང་ག་སོང་མ་སོང་ག་རེ་བྱེད་ཐུབ་དོ་ཟེར་བའི་སོགས་འདྲ་ལབ་ཡོང་དོ། ཨ་ནི་ཁོ་ཡག་རྒྱུ་ནང་ལ་སེམས་མ་སྐྱིད་པ་ཆགས་པ་ལ་བརྟེན་ནས་མ་འཇོན་མི་ལ་ངེད་ཚོ་འདི་ལབ་རེད་རོ། དགྲ་ཤར་སྒོ་ལ་ཡོད་པ་ལ་གླུད་ནུབ་སྒོ་གཏོང་ཟེར་ཡ་ཅིག་ཡོད་རེད་རོ། ལྷོ་ཡི་ཁྱི་ཡི་སོ་རྒྱབ་སོང་ཟེར་ནས་གྱང་གི་ཕག་ལ་རྡོ་གཞུ་ཟེར་ཡ་ཅིག་ཡོད་རེད། བོད་ཀྱི་དཔེ་དེ་ཚོ་འོ་དེ་ནང་བཞིན་ཆགས་ཀྱི་ནང་ལ་སེམས་མ་སྐྱིད་པ་ཆགས་ཀྱི་མ་འཇོན་ལས་ཟེར་དུས་ལས་རོགས་དེ་ཚོ་ལ་རྒྱབ་འདྲེ་རྒྱག་དེ་ཡག་ཅིག་འདུག་འོ་འདི་ཨ་ནི་བདག་འཇོམས་སོ་ཟེར་དུས་ད་ག་འདྲ་འགྱུར་རེད་ཟེར། ཡ། ག་རེ་བྱས་ནས་ཁོང་ཁྲོ་ལངས་རེད། ང་ལ་འབྲེལ་བ་ཁོ་རང་མི་འདུག་ག་རེ་བྱས་ནས་ཁོང་ཁྲོ་ལངས། ཁྱད་མཚར་ཞུ་འདུག་མཚམས་མཚམས་ལ་ཡག་པོ་ཡོད་པའི་བཟོ་འདྲ། ཀྱི་གྲོགས་པོ་གྲོགས་མོ་ཡིན་མདོག་མདོག་འདྲ་སྐད་ཆ་འདྲ་བོ་རྒྱབ། མཚམས་མཚམས་ལ་ཁྱད་མཚར་ཞུ་འདུག་འབྲེལ་བ་ཅང་མེད་པ་ང་ལ་ཁོ་རང་ང་ག་རེ་བྱས་ནས་ཁོང་ཁྲོ་བསྡད་ཀྱི་རེད། ཁོ་ག་རེ་བྱས་ནས་ང་ལ་བཀའ་དྲིན་ཆེན་པོ་རེད། ཨ་ནི་ང་ཁོང་ཁྲོ་གཏོང་དགོས་རྒྱུ་མཚན་གང་མེད་པ། ངའི་པ་ཕ་ནི་མ་རེད། ངའི་ཨ་མ་ནི་མ་རེད། ངའི་འདུག་རོགས་ནི་མ་རེད། ངའི་སྤུན་ནི་མ་རེད། ག་རེ་བྱས་ནས་ང་ཁོང་ཁྲོ་གཏོང་བར། ཉི་མ་དེ་ནས་ལས་ནི་གྲོགས་པོ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ། བདག་འཇོམས་སོ་ཟེར་ལབ་ཡོང་དུས་བདག་འཇོམས་ཚུལ་དེ་སོ་སོ་ལ་གྲོགས་པོ་མེད་པ་བཟོ་བཞག་རེད་ཟེར་ལབ་ཡོད། གྲོགས་པོ་གྲོགས་མོ་མེད་པ་བཟོ་བཞག་རེད་ཟེར་ལབ། དེ་ཁོང་ཁྲོ་གིས་བཟོ་གི་རེད། དེའི་གཞུག་ལ་རེད་ཟེར་ཉི་མ་ཁ་ཤས་རྗེས་ནས་ད་སོ་སོ་ཁོང་ཁྲོ་རྒྱག་ཚར་དུས། ཨ་ནི། དེ་བྱེད་འདུག་ཁ་ཤས་ཡིན་ན་ཨོ་ཙི་རེད་འདུག་ཡ། ང་ཁ་ཚོགས་དེ་ཁྱོད་རང་ལ་སྐད་ཆ་ཁྱད་མཚར་དེ་འདྲ་ལབ་སོང་། ང་རང་སེམས་མ་སྐྱིད་པ་ཆགས་ན་འདི་དགོངས་དག་དགོངས་དག་ཟེར་ལབ་འདུག་ཨ་ནི་དེ་ལབ་སོང་ན་ཕར་ཕྱོགས་དེ་མི་གཅིག་རེ་ཡོང་། མུ་མཐུད་ནས་འགྲོ་ཐུབ་འདུག་ཡ། དེ་འདྲ་བྱས་ནས་ཡང་མུ་མཐུད་ནས་འགྲོ་ཐུབ་འདུག་ཁ་ཤས་ལབ་མི་འདུག་ཡ། ཨ་མ་ལགས་སོ། བློ་ཁོག་ཡོད་མདོག་མདོག་བྱེད་འདུག་ཕོ་ཤེད་ཡོད་མདོག་མདོག་བྱེད་འདུག་ཕར་ཕྱོགས་དེ་ཁོང་ཁྲོ་ལངས། ཚུར་ཕྱོགས་དེ་ཁོང་ཁྲོ་ལངས། ཉི་མ་དེ་འདྲ་ལས་ནི་འབྲེལ་བ་ཅིག་མེད་ཀྱོག་དེ་འདྲའི་ཁོ་སྐད་ཆ་ཆུང་ཆུང་ཅིག་གིས་ང་ཚོ་ཅིག་འབྲེལ་བ་སྔོན་མ་ཡག་ཐག་ཆོད་ཡོད་དེ་ད་དེ་ཚོ་འདི་ཆགས་སོང་ཟེར་ཡག་ཅིག་ཡོད། འབྲེལ་བ་མེད་ཀྱོག་ཆགས་སོང་ཟེར་ཡག་ཅིག་འོ་དེ་འདྲ་ཆགས་འགྲོ་གི་འདུག་བདག་འཇོམས་སོ་ཟེར་བ་དེ་དེ་རེད་རོ། ཨ་ནི་དེ་ནང་བཞིན་རེད། དཔེ་ལ་མཚམས་མཚམས་ལ་ལས་ཀ་ལས་ས་དེ་འདྲའི་གི་ ཨ་ནི་ཀྱེ་སོ་སོ་ད་ད་ལྟ་དེ་སྐལ་བཟང་དཔལ་མོ་ལབ་པ་ནང་བཞིན་ནད་པ་སྨྱོན་པ་འདྲ་བོ་དེ་འདྲས་སྤྲད་བྱས། དེའི་ཁོང་ཁྲོ་ཤི་མ་ཤི་སློང་བྱས། ནང་ལ་ཚུར་སླེབས་ཚར་དུས་ནང་ལ་རྒྱབ་འདྲེ་ཤི་མ་ཤི་རྒྱབ་བསྡད་ཡག་ཅིག་ཡོད། ཕ་སོ་སོ་ནང་ལ་སྐྱིད་མ་བཅུག་བྱས། ནང་གི་མི་དེ་ཚོ་གང་ག་དེ་ལ་སྐྱིད་པོ་བསྡད་མ་བཅུག་བྱས། ཨ་ནི་འདང་རྒྱབ་ཚུལ་དེ་ག་རེ་ཟེར་ན། ནང་ཁོ་རང་ཞི་བདེ་མེད་པ་བཟོ་བཞག་རེད། ཨ་ནི་ནང་ཁོ་རང་ཞི་བདེ་མེད་པ་བཟོ་བཞག་རེད། རྒྱབ་འདྲེ་རྐྱང་རྐྱང་རྒྱབ་ཕར་སླེབས་ཟེར་དུས་དངོས་གནས་བྱས་ན་ནད་པ་དེ་གི་སྤྲོ་ལོང་རེད་དེ། ཚུར་ཕྱོགས་དེ་ལ་ཁོང་ཁྲོ་ལངས་དགོས་རྒྱུ་མཚན་ཡོད། སེམས་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་ལངས་ཡོང་རེད། འབྲེལ་བ་བྱེད་མི་ཆོག་ཁོང་ཁྲོ་ལངས། ཁོང་ཁྲོ་ལངས་ནས་ཨ་ནི་ནང་གི་སོ་སོ་གི་ནང་མི་ཡིན་ན་འདྲ། སྤུན་ཀྱག་ཡིན་ན་འདྲ། གྲོགས་པོ་གྲོགས་མོ་ཡིན་ན་འདྲ། གང་ག་གཏོར་བཞག་རེད། ཆ་ཚང་མེད་པ་བཟོ་རེད། དེ་ཚིག་ད་གོ་སོང་། ཁོང་ཁྲོ་གི་རྒྱུ་ཟེར་བ་དེ་དེ་འདྲ་ཅིག་རེད། སེམས་མ་སྐྱིད་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་གང་ལྟར་སེམས་ཞི་བདེ་ཟེར་ཡག་དེ་དགོས་ཡག་གལ་ཆེན་པོ་རེད་ལབ་ཡོད་རེད་རོ། ག་རེ་ཟེར་ན། དེ་ཏོག་ཙམ་ལས་ཀ་དང་བྲེལ་ཟིང་ཚ་བོ་ཚ་བོ་དང་། ཨ་ནི་མི་དམིགས་ཡུལ་ཆེན་པོ་ཡོད་ཅོག་དང་དེ་རེད། དེ་ཚོ་མང་ཆེ་ཤོས་ཀྱི་ཁོང་ཁྲོ་ཏོག་ཙམ་མང་འདུག་ཁོང་ཁྲོ་ཏོག་ཙམ་མང་དགོས་པའི་རྒྱུ་མཚན་དེ་སེམས་མ་སྐྱིད་པ་མང་པོ་ཡོད་དེ་རེད། ད་དེ་ཚོ་ཁོང་ཁྲོ་མང་ཡོད་ཅོག་དེ་ཚོ་སེམས་མ་སྐྱིད་པ་ཡོད་དེ་རེད། ནམ་རྒྱུན་དུ་སེམས་མ་སྐྱིད་པ་ཡོད་དེ་རེད། ཨ་ནི་སེམས་ལྷོད་ལྷོད་རེད་དེ་ཅོག་ཞི་བདེ་རེད་དེ་ཅོག་རེད་ཀྱི་འདུག་ག་རེ་བྱས་ན་སྐྱིད། མ་བྱས་ན་མ་སྐྱིད། ད་འདྲེ་འགྲོ་རེ་འདྲེ་འགྲོ་རེ་ཟེར་དེ་ཡ་སོ། འོ་དེ་ཚོ་ཁོང་ཁྲོ་ཞེ་དྲག་ལངས་མི་འདུག་ཁོ་ཚོ་སེམས་ལྷོད་ལྷོད་རེད་དེ་རེད། དངོས་གནས་བྱས་ན་ད་དེ་འདྲའི་ད་ག་འདྲ་ཡིན་ན་བསམ་བསམ་འདྲ་བོ། མི་ཁ་ཤས་ལྷོད་ལྷོད་ཞེ་པོ་འདུག་ད་དཔེ་བསགས་སོང་བསགས་སོང་དེ་འདྲ་དཔེ་བསགས་ཡ་སྐྱེ་མ་ད་ད་གས་མ་སྐྱེ་རེད་འགྲོ། ད་གས་རེད་འགྲོ་ཟེར་ལབ་དོ། ད་ག་ཟེར་ད་སེམས་ཁྲལ་མ་བྱེད། ད་ག་རེ་ཡིན་ན་ད་གས་རེད་འགྲོ་ཟེར་ལབ་དོ། ཁ་ཤས་འོ་འདི་རེད། དེ་ཚོ་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར་ལབ། ད་མི་ཁ་ཤས་ཆུང་ཆུང་ཅིག་རེད་སོང་ན་དཔེ་བསགས་སོང་། དེ་མེད་ན་སྐྱེ་སྐྱེ་སྐྱེ་རེད། ད་གིན་ཁྱོད་རང་ཏག་ཏག་དེ་ལབ་མ། ཨ་ནི་མི་ཁོང་ཁྲོ་སོ་སོ་ཁོང་ཁྲོ་ལངས། ཕར་ཕྱོགས་དུ་ཁོང་ཁྲོ་ཞེ་པོ་ལངས་བཅུག་འདུག་ཁ་ཤས་ཀྱིས་དངོས་མེད་ཀྱི་དེ་ཚོ་ཆ་ཚང་སྔོག་བསྡད་འདུག་འདི་མི་ཁོང་ཁྲོ་ཞེ་པོ་ལངས་འདུག་མི་ཁྱོད་ཁ་སང་ཅིག་ཅིག་ཅིག་བྱས་ཡིན་པ། ལོ་སྔོན་མ་ཅིག་ཅིག་ཅིག་ལབ་སོང་། ཟླ་བ་སྔོན་མ་ངས་དེ་བྱས་ལབ་དུས་ཁྱོད་རང་བྱས་མ་སོང་། དེ་དེ་ནས་དེ་འདྲས་དེ་འདྲས་ཆགས་སོང་ཟེར་ལབ་པ་ཡིན་ན། ཨ་ནི་མི་ཁོང་ཁྲོ་དམིགས་བསལ་ལངས་འདུག་ཁོ་ང་ལ་ག་དུས་ཡིན་ན་ཅིག་ལབ་ཡག་ཆེད་དུ་སེམས་ལ་ཟིན་འདུག་ས་རེད། མ་ཟིན་ན་སྔོན་མ་ལོ་སྔོན་མ་དང་ཟླ་བ་སྔོན་མ་འདི་ཚོ་རེ་རེ་ནས་རེ་རེ་ལབ་ཡག་དེ་འདྲས། ད་དེ་ནས་མ་འགྲིག་པ་ཆ་ཚང་ཡར་སྔོག་འོང་ཡག་ཅིག་འདུག་ད་དེ་མི་ཁོང་ཁྲོ་ཞེ་པོ་ལངས་བཅུག་འདུག་ཧ་ལས་པས། ད་ལྟ་ཁྱོད་རང་གི་འགྲིག་མ་སོང་། ཁྱོད་རང་བྱས་མ་སོང་ལབ་པ་ཡིན་ན། ད་ལྟ་སོ་སོ་གི་ཕར་ཕྱོགས་དེ་གི་ནོར་ཕྱོགས་དེ་ཁས་ལེན་གི་རེད། ཞེ་པོ་ཞེ་པོ་ཁོང་ཁྲོ་ལངས་མ་རེད། དེ་མ་ལབ་པ་ཅིག་ད་ཟླ་སྔོན་མ་དང་ལོ་སྔོན་མ་དང་ཆ་ཚང་ཅིག་སྔོག་ཡོང་བ་ཡིན་ན། དེ་ནས་ཕར་ཕྱོགས་མི་ཁོང་ཁྲོ་ཞེ་པོ་ལངས་བཅུག་རེད། དེ་ནས་ཡ་ཡི་ཁོང་ཁྲོ་ལངས་བཅུག་རེད། ཆ་ཚང་ཡར་སྔོག་འོང་ཡག་བྱུང་བ། མི་ཁ་ཤས་ཆ་ཚང་ཡར་སྔོག་ཡོང་འདུག་སྔོན་མ་ཅིག་ཅིག་ཅིག་ལབ་སོང་དེ་རེད་བ་ཟེར་བའི་བཟོ་འདྲ། འོ་དེ་དྲན་པ་བརྟན་པོ་ཡོད་པ་ཡིན་ན། དེ་དྲན་པ་བརྟན་པོ་དེ་མི་དགོས་ཀྱང་དྲན་པ་བརྟན་པོ་དེ་རེད་དོ། ཁོ་ག་རེ་ཟེར་ན། ལབ་ཡ་མི་འདུག་བཞག་ཞིག་གོ་དོ། དྲན་པ་བརྗེད་སོང་མདོག་མདོག་བྱས་བཞག་པ་ཡིན་ན། ཨ་ནི་ཕར་ཕྱོགས་མི་དེ་ལྷོད་ལྷོད་འདྲ་བོ་ཡོང་འདུག་ཁ་ཤས་དྲན་པ་བརྟན་པོ་མ་དགོས་ས་ལ་དྲན་པ་བརྟན་པོ་ཞུ་འདུག་ལོ་སྔོན་མ་ཁྱོད་རང་ཅིག་ཅིག་ཅིག་ལ་བྱས་ཟེར་དུས་བྱས་མ་སོང་། དེ་དུས་ཅིག་ཅིག་ཅིག་ལབ་སོང་། ཁྱོད་ག་དུས་ཡིན་ན་ཡིན་ད་ཟེར་ལབ་ཡོང་། དེ་ནས་མེ་འབར་ཡོང་རེད། ཕར་ཕྱོགས་མི་དེ། ས་རྡོ་སྒང་ལ་མེ་འབར་བ་དེ་གཅིག་པ་གཅིག་རྐྱང་རེད་དེ་ནི། ལགས་སོ། ཨ་ནི། ད་འདི་ཀྱི་སྐད་སོགས་ཀྱི་བློ། ཁོང་ཁྲོས་སྡུག་བསྔལ་བསྐྱེད་པའི་ཚུལ་ཇི་ལྟ་བུ་ཞེ་ན། རང་དང་རང་གི་བ་ལ་མི་འདོད་པ་བྱས་པ་དང་འདོད་པ་སྒྲུབ་པའི་གེགས་བྱས་པ་ལས་བྱུང་བར་འགྱུར་བས། ཡིད་མི་བདེ་ནི་ཞེ་སྡང་འཕེལ་བའི་ཟས་ཡིན་པས། ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་གི་ལུས་བརྟས་ཏེ། སྟོབས་རྒྱས་ནས་འདི་དང་གཞན་དུ་བདག་འཇོམས་སོ། བདག་འཇོམས་སོ། ཨ་ཡ། ཟེར་འོ་པའི་ལམ་དོ་ད་དེ་འདི་སྤྱོད་འཇུག་ཚིག་དེ་ཚོ་ཏོག་ཙམ་ངེས་ན་རོ། མི་འདོད་བཞིན་དུ་འདོད་པ་ཡིས་ཟེར་བ། གེགས་བྱེད་པ་ལ་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར་ལབ་འདུག་ཁོང་ཁྲོ་སྡུག་བསྔལ་ག་འདྲས་ཟེར་བ་དེ་ང་ཚོ་ག་འདྲས་བྱས་ནས་སྐྱེ་གི་རེད་ཟེར་ཡ་དེ་རེད་རོ། ང་ཚོ་སྐྱེ་ཟེར་བ་དེ་ང་ཚོ་འདི་ཡོད། བོན་ཟེར་ཡ་འདྲ་བོ་འདྲ་དང་ཇེ་ནེ་རེཊ་ཟེར་ཡ་འདྲ་བོ་དབྱིན་ཇི་སྐད་ནང་དེ་འདྲས་ལབ་ཡ་སྐྱེ་བ་ཟེར་བ་དེ་རེད་བ། ཨ་ནི་སྐྱེ་བའི་གི་ཚུལ་ཇི་ལྟ་བུ་ཞེ་ན། ཚུལ་ཇི་ལྟ་བུ་ཟེར་ན་ག་འདྲས་བྱས་ནས་སྐྱེ་གི་རེད། ཧའོ་ཟེར་ཡ་ཅོ། ཚུལ་ཇི་ལྟ་བུ་ཞེ་ན་ཟེར། རང་དང་རང་གི་བ་ཟེར་བ་ཅིག་ལབ་རེད། ད་བདག་དང་བདག་གི་བ་ལབ་རེད་རོ། སྤྱིར་བཏང་བྱས་པ་ཡིན་ན་གཞུང་གི་ཐ་སྙད་ནང་ལ་མང་ཤོས་དེ། བདག་བའོ་ད་ག་བདག་བདག་དང་བདག་གི་བ་ཟེར་ལབ་རེད། ཐ་སྙད་མང་ཤོས་དེ། བའོ་ད་ག་བདག་ ག་གི་གུ་གི། བའོ་ཏ་ག་བདག་གེའོ་བ། བདག་དང་བདག་གི་བ་ཟེར་ལབ། བདག་དང་བདག་གི་བ་ཟེར་ལབ། རང་དང་རང་གི་བ་ཟེར་ལབ་དོ། འདི་གི་ཚིག་དེ་ལ་བདག་དང་བདག་གི་བ་ཟེར་ལབ། བདག་དང་བདག་གི་བ་ཟེར། བདག་ཟེར་བ་དེ་ང་ལབ་རེད་རོ། ད་ང་ཟེར་ལབ་འོང་དུས། ད་ཁོང་ཁྲོ་ལངས་འོང་དུས། ང་རང་འདོད་པ་ཡོད་ཅོག་ཅིག་བྱེད་མ་བཅུག་ན་ཁོང་ཁྲོ་ལངས་རེད། ང་རང་མི་འདོད་པ་ཅིག་བྱེད་བཅུག་པ་ཡིན་ན་ཁོང་ཁྲོ་ལངས་གི་རེད། བདག་ཟེར་བ་དེ་རེད་བ། ཨ་ནི། མི་འདོད་བྱེད་དང་བྱེད་པ་ཡིས་ལབ་འདུག་ག་རེ་ཟེར་ན། འདོད་པ་མེད་ཅོག་ཅིག་བྱེད་ལབ་ན། འདོད་པ་མེད་ཅོག་ཅིག་ལབ་ན། འདོད་པ་མེད་ཅོག་ཅིག་དེ་འདྲ་བྱེད་པ་ཡིན་ན་ཨ་ནི་ཁོང་ཁྲོ་ལངས་གི་རེད། འདོད་པ་ཡོད་ཅོག་ཅིག་བྱེད་མ་བཅུག་ན་ཁོང་ཁྲོ་ལངས་རེད། རང་གི་བ་ཟེར་དུས་བདག་གི་བ་ཟེར་ལབ་རེད། བདག་གི་བ་ཟེར་ལབ། བདག་གི་བ། བདག་གི་བ་ཟེར་དུས། ངའི། ད་ཅིག་ཅིག་ཅིག་ཟེར། ད་དེ་འདྲ་ལབ་ཡོང་དུས་ངའི་སྤུན་ཀྱག་ངའི་གི་ཕ་མ། ངའི་གི་བུ་ཕྲུག་རང་གི་བ་ཟེར་དུས་རང་གི་བུ་ཕྲུག་རང་གི་ཕ་མ། རང་གི་ཉེ་ཚན། རང་གི་ཅ་ལག་འོ་འདི་ཚོ་ལ་བལྟས་ན་ཁོང་ཁྲོ་ལངས་ཡོང་གི་རེད། རང་དང་འབྲེལ་བ་ཡོད་ཅོག་ཅིག་ལ་བལྟས་ན། དཔེར་ན། མི་ཁ་ཅིག་ཁོང་ཁྲོ་ལངས་ཡོད་ཡ། ངའི་ཅིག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 ་ཁོ་ང་ཚོ་ལ་ག་དུས་ཡིན་ན་རེད་ད། ངའི་པ་ཕ་ལ་ཅིག་ཅིག་ལབ་འདུག་ད། ངའི་ཨ་མ་ལ་གཉིས་གཉིས་བྱས་འདུག་ད། ངའི་སྤུ་ལ་ཁོ་ག་དུས་ཡིན་ན་སྐད་ཆ་ཁྱད་མཚར་དེ་འདྲ་བཤད་འདུག་ད། དེ་བྱས་ནས་ཟེར་ན་ཁོང་ཁྲོ་ལངས་ཡོད། ཡང་ན་སོ་སོ་དང་སོ་སོ་ལ་མི་འདོད་པ་ཅིག་བྱེད་བཅུག་པ་དང་འདོད་པ་བྱེད་མ་བཅུག་པ་ལ་ཁོང་ཁྲོ་ལངས་གི་རེད། ཡང་ན་རང་དང་འབྲེལ་བའི་རང་དང་སེམས་ཐག་ཉེ་བའི་གི་ཕ་མ་དང་སྤུན་མཆེད་ཡིན་ན་རེད། ད་དེ་འདྲས། འོ་དེ་འདྲས་ལ་བལྟས་ནས་ཁོང་ཁྲོ་ལངས་ཡོང་གི་རེད། ཁོང་ཁྲོ་ལངས་པའི་གི་རྒྱུ་དེ་ལ་གཉིས་རེད། རེད་བ། མི་འདོད་པ་བྱེད་པ་དང་། སོ་སོ་འདོད་པ་མེད་བཞིན་དུ་མི་གཞན་དག་ཅིག་གིས་བྱེད་པ་དང་། འདོད་པ་སྒྲུབ་པའི་གི་གེགས་བྱེད་པ་ཟེར་ལ། སོ་སོ་འདོད་པ་ཡོད་ཅོག་ཅིག་བྱེད་བསྡད་པའི་སྐབས་སུ་དེ་ལ་ཨིན་ཊར་རབ་ཟེར་ཡག་འདྲ་བོ། སི་ཊོབ་ཟེར་ཡག་འདྲ་བོ་འདྲ་དང་ཨེ་འདྲས་བྱེད་པ་ལས་བྱུང་བའི་ཡིད་མི་བདེ་ནས་སེམས་མ་སྐྱིད་པ་ཆགས་རེད། ཡིད་མི་བདེ་བ་ཟེར། ཡིད་ཟེར་དུས་སེམས་མིན་རོ། མའིན་ཌི་མིན་རོ། མི་བདེ་བ་ཟེར་ལབ་འོང་དུས་ཨན་ཧེ་པི་ལབ་རོ། སེམས་མ་སྐྱིད་པ་ལ། ཞེ་སྡང་འཕེལ་བས་ཟེར་དུས་ཞེ་སྡང་ཟེར་བ་དེ་ཁོང་ཁྲོ་རེད་རོ། ཨིན་ཁི་རིས། འཕེལ་ཟེར་བ་དེ་ཨིན་ཁི་རིས་ལབ་རོ། ཨ་ནི་ཟས་ཡིན་པས། ད་ཁ་ལག་ལྟ་བུ་རེད་ཡོད་རེད། ཁོང་ཁྲོ་གི་ཁ་ལག་ལྟ་བུ། ཁ་ལག་དེ་ཟ་བ་ཡིན་ན་ཨ་ནི་མི་དེ་ཚོ་ཡག་ཅིག་སྟོབས་རྒྱས་ཡག་དང་དེ་འདྲ་ཡོང་རོ། ཡིད་མི་བདེ་བའི་ཟས་རྙེད་ནས། ཡིད་མི་བདེ་བ་དེ་ཁོང་ཁྲོ་གི་ཟས་ལྟ་བུ་རྙེད་ནས། ཞེ་སྡང། ཞེ་སྡང་ཟེར་བ་དེ་ལུས་ཀྱི་རོ། ཞེ་སྡང་གིས་ལུས་བརྟས་ཏེ། ད་ཞེ་སྡང་དེ་སྟོབས་ཆེར་ཆེར་སླེབས་ཡོང་རེད་ཟེར། མི་ལ་ཁ་ལག་ཟ་ན་ལུས་པོ་དེ་སྟོབས་ཆེར་ཆེར་སླེབས་རོ། དེ་བཞིན་དུ་ཡིད་མི་བདེ་བ་སླེབས་སོང་བ་ཡིན་ན་ཁོང་ཁྲོ་དེ་སྟོབས་ཆེར་ཆེར་སླེབས་ཡོང་རེད། སྟོབས་ཀྱིས་ནི་འདི་དང་གཞན་དུ་བདག་འཇོམས་སོ། འདི་ཟེར་བ་དེ་ཨ་ནི་ཚེ་འདི་ལ་ཨ་ནི་བདག་འཇོམས་ཀྱི་རེད། སོ་སོ་གི་ཁོང་ཁྲོ་ལྟ་བུ་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་བ་ཡིན་ན་སེམས་མ་སྐྱིད་པ་ལ་བརྟེན་ནས་ནང་མི་ཡང་མ་སྐྱིད་པ་བཟོ་གི་རེད་ལ། སོ་སོ་ཡང་མ་སྐྱིད་པ་བཟོ་གི་རེད་ལ། གཡས་གཡོན་གྱི་མི་གང་ག་མ་སྐྱིད་པ་བཟོ་གི་རེད་ལ། ཨ་ནི་དེའི་གི་དེ་ནས་ཀྱི་ཚེ་འདི་ལ་གང་ག་མེད་པ་བཟོ་གི་རེད། ཚེ་ཕྱི་མ་ལ་ད་ག་རང་རེད། ཁོང་ཁྲོ་ལ་བརྟེན་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད། ཁོང་ཁྲོ་ལ་བརྟེན་ནས་ཐར་པ་སྒྲུབ་བསྡད་མཁན་སུ་གཅིག་ཡོད་མ་རེད། ད་ཁོང་ཁྲོ་གིས་བདག་འཇོམས་ཟེར་བ་དེ་དོན་དག་ཕལ་ཆེར་གཟིགས་འོང་འདྲ་བོ་ཅིག་རེད། མི་དང་མིའི་བར་ལ་ཀྱི་ཁྲོ་ལངས། མི་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། ཁྲོ་ལངས་བསྡད་པའི་སྐབས་སུ། ཁོང་ཁྲོ་ལངས་བསྡད་པའི་སྐབས་སུ་སྐད་ཆ་ཅིག་ལབ་པ་ཡིན་ན་སྐད་ཆ་ཡག་ག་གཅིག་ཐོན་ཡ་ཡོད་མ་རེད། ཆ་ཚང་ལབ་ས་གང་ག་ཅིག་ཟེར་དུས་བློ་འགྱོད་སྐྱེ་གི་རེད། ད་དངོས་གནས་འགྱོད་གི་རེད། ག་རེ་ཟེར་ན་ངས་ད་ལྟ་རེད་མ་ཟེར། ད་ལྟ་དཔེ་བསགས་ཟེར་གི། ད་ཁོང་ཁྲོ་ལངས་པའི་སྐབས་ལ་ལབ་བཞག་དེ་གང་ག་དེ། སོ་སོ་ཁོང་ཁྲོ་མ་ལངས་པ་བྱས་ནས་ཨ་ནི་སྐད་ཆ་ཅིག་མི་ལ་ནག་པོ་བཟོ་གི་དྲན་ན་ནག་པོ་ཏག་ཏག་བཟོ་ཐུབ་གི་རེད། ག་རེ་ཟེར་ན་བསམ་བློ་བཏང་ནས་ཆ་ཡིད་དང་ལྡན་པའི་སྒོ་ནས་བྱེད་ཀྱི་ཡོད་རང་། མི་ལ་ནག་པོ་བཟོ་ཐུབ་རེད། ཡག་པོ་ཅིག་བཟོ་གི་དྲན་ན་ཡག་པོ་བཟོ་ཐུབ་རེད། ཁོང་ཁྲོ་ལངས་བསྡད་པའི་སྐབས་ལ་ལས་ཀ་ལས་ན། ད་ལས་ཀ་དེ་ལ་ཞབས་འདྲེན་ཞུ་ཡ་ལས་ཀ་མ་གཏོགས་ཡོད་མ་རེད། སྐད་ཆ་བཤད་ན་སྡུག་ག་མ་གཏོགས་གཅིག་ཐོན་ཡ་ཡོད་མ་རེད། ཆ་ཚང་ལབ་ཟེར་དུས་ཨ་ནི་བློ་འགྱོད་སྐྱེ་གི་རེད། འོ་དེ་རེད། ད་ཅིག་མི་གི་སོ་སོ་གི་ཡག་པོ་ཅིག་བྱེད་དགོས་དྲན་པ་ཡིན་ན་ཁོང་ཁྲོ་ལངས་པའི་སྐབས་ལ་སྐད་ཆ་ལབ་ཡ་ཡོད་མ་རེད། ད་གང་ལྟར་ཁོང་ཁྲོ་ལངས་བསྡད་པའི་སྐབས་ལ་མི་ལ་ལན་ཞེ་དྲག་རྒྱག་ཡ་ཡོད་མ་རེད། གོ་སྐབས་མི་འདུག་ན་མ་གཏོགས། དེ་སྐབས་དེ་དུས་མ་གཏོགས་ཐུག་མི་འདུག་ན་ཨ་ནི་ཅིག་མ་ལབ་རང་ལབ་རང་མ་གཏོགས་པ་ལ། ཁོང་ཁྲོ་ལངས་བསྡད་པའི་སྐབས་ལ་ལན་བརྒྱབ་ན་ཨ་ནི་ལས་ཀ་བྱས་ན་ཡག་ག་ཅིག་ཡོང་ཡ་ཡོད་མ་རེད་བ། གཉིས་པ་ཁོང་ཁྲོ་ཟློག་པའི་གི་ཐབས་ལ་འབད་པ། ད་ཁོང་ཁྲོ་ཕར་མེད་པ་བྱེད་པའི་གི་ཐབས་ལམ་དེ་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན་ཟེར་བ། དེ་ལྟས་བདག་གིས་དགྲ་བོ་དེའི། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། དེ་འདྲས་ཀྱི་རེད་བ། དེ་ལྟས་ཟེར་ལབ་འོང་དུས། དེ་འདྲ་བར་ཐལ་ཟེར་ལབ་པ་རེད། དེ་འདྲ་བར་ཐལ་ཟེར་ལབ་འོང་དུས་ད་ཁོང་ཁྲོ་རེད་བ། ཁོང་ཁྲོ་གིས་བདག་འཇོམས་ཀྱི་རེད་ཟེར་ལབ་སོང་། དེ་འདྲ་བའི་གི་བདག་འཇོམས་མཁན་དེ། སོ་སོ་མེད་པ་བཟོ་མཁན་དེ། སོ་སོ་ཌི་སི་ཊྲོའི་བྱེད་མཁན་དེ། བདག་གི་དགྲ་བོ་དེས། ད་ངས། བདག་གིས་ལབ་འོང་དུས་བྱེད་སྒྲ་ཅིག་སྦྱར་བྱས། ངས། དགྲ་བོ་དེས་ལབ་འོང་དུས་དགྲ་བོ་དེ་སུ་རེད་ཟེར་ན་ཁོང་ཁྲོ་རེད་བ། སོ་སོ་གི་དགྲ་དེ་ཁོང་ཁྲོ་རེད་ཟེར་ལབ་པ། ད་སོ་སོ་གི་དགྲ་དེ་ཕྱི་ལོགས་ཀྱི་དགྲ་དེ་མ་རེད། སོ་སོ་གི་དགྲ་དེ་ཁོང་ཁྲོ་དེ་རེད་ཟེར་ལབ་པ། ཁོང་ཁྲོ་དེ་བདག་གི་དགྲ་དེ་གིས་ཟས་ནི་རྣམ་པར་འཇོམས་པར་བྱ་ཟེར་ལབ་ཡོང་དུས། ད་ཁོང་ཁྲོ་ཡར་རྒྱས་གཏོང་ཡ་ཨིན་ཁ་རེཇ་བཟོ་མཁན་དེ་སུ་རེད་འདུག་ཟེར་ན་ཡིད་མི་བདེ་བ་ཟེར་བ་དེ་རེད་འདུག་ཟེར། ཡིད་མི་བདེ་བ་ཟེར་བ་དེ་མེད་པ་བཟོ་དགོས་འདུག་ཌི་སི་ཊྲོའི་བྱེད་དགོས་འདུག་སི་ཊོབ་བྱེད་དགོས་འདུག་གཞོམ་ཟེར་བ་དེ་ཌི་སི་ཊྲོའི་ལབ་པ་རེད། ཡིད་མི་བདེ་བ་སེམས་མ་སྐྱིད་པ་ཟེར་བ་དེ་ཨ་ནི་མེད་པ་བཟོ་དགོས་འདུག་ཟེར། གཙོ་བོ་ཁོང་ཁྲོ་བཀག་པ་ལ་སེམས་མ་སྐྱིད་པ་དེ་མེད་པ་བཟོ་དགོས་འདུག་དང་པོ་སེམས་སྐྱིད་པོ་བྱེད་དགོས་འདུག་ཟེར། སོ་སོ་སེམས་ལྷོད་ལྷོད་བྱས་སེམས་ཞི་བདེ་བཟོ་དགོས་འདུག་ཟེར། སེམས་ཁོ་རང་ལ་ཀྱེ་ཁོང་ཁྲོ་ལངས་བསྡད་ཀྱོག་ད། ཀྱེ་ག་རེ་ཟེར་ན་མ་སྐྱིད་པ་ཆགས་བསྡད་ཀྱོག་ད། ཀྱེ་ག་རེ་ཟེར་ན་ཞི་བདེ་མེད་ཀྱོག་ད། ཀྱེ་རེད་ཚར་བ་ཡིན་ན་ནི་ཁོང་ཁྲོ་ལངས་ཡ་ཡིན་རེད་ཟེར། ད་དེ་སེམས་ཞི་བདེ་མེད་ཀྱོག་མི་ཁོ་རང་སེམས་ཀྱི་ཞི་བདེ་མེད་ཀྱོག་མི་ཅིག་ཡོད་པ་ཡིན་ན། མི་ཁ་ཤས་དེ་འདྲ་ཅིག་མི་འདོད་ཀྱེ་སེམས་ཚ་གི་ཚི་ག་འདྲ་བོ་ཀྱེ། སེམས་ཞི་བདེ་མེད་ཀྱོག་མི་རེ་ཅིག་འདུག་འོ་དེ་རེད། དེ་ན་ཁོང་ཁྲོ་ལངས་འོང་རེད། དང་པོ་ཁོ་རང་སེམས་ཞི་བདེ་བཟོ་དགོས་རེད། སེམས་ཞི་བདེ་བཟོ་བ་ལ་སེམས་མ་སྐྱིད་པ་དེ་མེད་པ་བཟོ་དགོས་རེད་ཟེར་བ། དེ་ལྟར་བདག་ལ་གནོད་པ་ལས། ད་འདི་གི་ག་རེ་ཟེར་ན་སེམས་མ་སྐྱིད་པ་དེ་བདག་ལ་གནོད་པ་ཟེར་ལབ་འོང་དུས་སོ་སོ་ལ་གནོད་པ་ཞེ་པོ་ཅིག་སྐྱེལ་འདུག་ཟེར་བ། ང་ཚོ་རོ། ད་ང་ཚོ་ལ་ཧམ་གནོད་པ་ཞེ་པོ་བྱེད་འདུག་ཟེར་བ། ང་ཚོ་སེམས་མ་སྐྱིད་པ་དེ་གནོད་པ་ལས། དགྲ་འདི་ལ་ནི་ལས་བྱས་མེད། དེ་ལས་གནོད་པ་སྐྱེལ་མཁན་ཆེ་ས་སྐྱེལ་མི་འདུག་ཟེར། འཛམ་བུ་གླིང་གི་སྟེང་ནས་སོ་སོ་ལ་མ་སྐྱིད་པ་བཟོ་ནས་ཁོང་ཁྲོ་གིས་སོ་སོ་ལ་མེད་པ་བཟོ་བ་དེ་ལས་ཆེ་ཙམ་ཕྱི་ལོགས་ག་བ་དང་ག་སོང་ན་ག་གེ་ཅིག་རག་ཡ་མི་འདུག་ཕྱི་ལོགས་ཀྱི་དགྲ་དེ་དངོས་གནས་ཀྱི་དགྲ་རེད་མི་འདུག་དགྲ་དངོས་གནས་དེ་སེམས་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་ལངས། ཁོང་ཁྲོ་ལ་བརྟེན་ནས་སོ་སོ་མེད་པ་བཟོ་གི་འདུག་ད་དགྲ་ཡོད་ན་མེད་ན་དེ་ཁོང་ཁྲོ་དེ་རེད་ཀྱང་དེ་ལས་ཆེ་བའི་གི་དགྲ་གཞན་དག་གང་ཡང་མི་འདུག་འཛམ་བུ་གླིང་དེ་ལ་དེ་ལས་ཆེ་བའི་གི་དགྲ་མཐོང་ཡ་མི་འདུག་རོ། ཉི་མ་སྲིད་པ་གྱི་ཀློང་ན། སྒྲ་དེ་བཀག་བཞག་མུ་ཊི་བྱས་བཞག་ལགས་སེ། དེ་ལྟ་བས་ན་བདག་གི་དགྲ་བོ་ཞེ་སྡང་དེས་ཟས་ཡིད་མི་བདེ་བ་ནི་རྣམ་པར་གཞོམ་པར་བྱ་སྟེ། དེ་ལྟར་བདག་ལ་གནོད་པ་བྱེད་པ་ལས་བདག་གི་དགྲ་ཞེ་སྡང་དེ་ལ་ནི་ལས་གཞན་མེད་པས་དགྲའི་གཙོ་བོ་དེ་གཞོམ་པ་ལ་འབད་པར་བྱའོ། ཨོ་ཡ། དེ་རེད་ཤག་ལགས་སེ། ད་དེའི་དོན་དག་རྡོག་རྡོག་དེ་ག་ལབ་འདུག་ཟེར་ན། ཡིད་མི་བདེ་བ་ཟེར་བ་དེ་སེམས་མ་སྐྱིད་པ་ཟེར་བ་དེ་མེད་པ་བཟོ་དགོས་རེད། སེམས་སྐྱིད་པོ་བཟོ་དགོས་རེད། དེ་ལ་བརྟེན་ནས་ཁོང་ཁྲོ་སླེབས་ཡོང་རེད། དེ་ལས་ཁོང་ཁྲོ་ལས་ཆེ་ས་འཛམ་བུ་གླིང་འདིའི་སྟེང་ལ་སོ་སོ་གི་དགྲ་ཡོད་མ་རེད། དེ་ལྟ་བས་ན་ད། རྒྱུ་མཚན་དེ་ལྟ་བས་ན། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་བདག་གི་དགྲ་བོ་ཞེ་སྡང་དེས། ཞེ་སྡང་ཟེར་བ་དེ་ཁོང་ཁྲོ་མིང་རེད་བ། ཟས་ཟེར་ལབ་དུས་ཁ་ལག་ལྟ་བུ་རེད་བ། ཡིད་མི་བདེ་བ་ནས། ཡིད་མི་བདེ་བ་དེ་ཁོང་ཁྲོ་གི་ཁ་ལག་ལྟ་བུ་ཆགས་བསྡད་ཡོད་རེད་ཟེར། རྣམ་པར་གཞོམ་པར་བྱ་སྟེ། རྣམ་པར་གཞོམ་ཟེར་དུས་ཁོ་རང་ད་ཅིག་མེད་པ་བཟོ་དགོས་རེད་ཟེར་བ། ཁོ་ཌི་སི་ཊྲོ་བྱེད་དགོས་རེད་ཟེར། མེད་པ་བཟོ་དགོས་རེད་ཟེར། སི་ཊོབ་བྱེད་དགོས་རེད་ཟེར། དེ་ལྟར་བདག་ལ་གནོད་པ་བྱེད་པ་ལས་ཟེར། ད་དེའི་གི་ཡིད་མི་བདེ་བ་ལ་བརྟེན་ནས་ཁོང་ཁྲོ་སྐྱེ། ཁོང་ཁྲོ་ལས་ཁོང་ཁྲོ་གིས་སོ་སོ་ལ་གནོད་པ་བྱེད་པ་དེ་ལས། བདག་གི་དགྲ་ཞེ་སྡང་འདི་ལ་ནི་ལས་གཞན་མེད་པས་དགྲ་ཡི་གཙོ་བོ་འདི་གཞོམ་པར་བྱའོ། ཞེ་སྡང་འདི་ལས་ཆེ་བའི་གི་དགྲ་གཞན་དག་གང་ཡང་ཡོད་མ་རེད། དེ་མེད་པ་ཡིན་ཙང་ཞེ་སྡང་དེ་ཁོང་ཁྲོ་དེ་ཡོང་ས་དེ་ཡིད་མི་བདེ་བ་ལ་བརྟེན་ནས་ཡོང་འདུག་ཡིད་མི་བདེ་བ་དེ་དང་པོ་མེད་པ་བཟོ་དགོས་འདུག་ད་ག་རེ་ཟེར་ན། དེ་ས་སེམས་ལྷོད་ལྷོད་བྱེད་ཡག་དེ་གལ་ཆེན་པོ་ཅིག་རེད་ཟེར་ལབ་པ་རེད་རོ། ད་ག་རེ་ཟེར་ན་ཁོང་ཁྲོ་ཟེར་བ་དེ་མེད་པ་བཟོ་ཡག་དེ་གཙོ་ཆེ་ཤོས་ཆེ་ཤོས་དེ་སེམས་ཞི་བདེ་དེ་བཟོ་དགོས་ཡོད་རེད་ཟེར་བ། སེམས་ཞི་བདེ་དེ་བཟོ་དགོས་ཡོད་རེད། ད་སེམས་ཞི་བདེ་དེ་ཡོང་བ་ལ་ཕྱོགས་ཡོངས་ཀྱི་སྟེང་ནས་ཀྱི་བྱེད་དགོས་ཡ། ད་ནང་ཆོས་སྦྱོང་ཡག་དེ་ཤུགས་ཆེ་ཤོས་ཀྱི། ད་སྐྱེ་བ་ཕྱི་མ་ད་ཕན་ཡོད་དུ་ཡོད་དེ་ན་ཚེ་འདི་ལ་སོ་སོ་ཞི་བདེ་སེམས་ལྷོད་ལྷོད་ཀྱི་ཡོང་ཡག་གི་ཆེད་དུ་རོ། ད་ དེ་སྦྱང་ཡོད་ར། ད་སེམས་ཞི་བདེ་ཡོང་ཡ་དེ་སོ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 ་ལ་སྐྱོན་ཅིག་བཙལ། ཕར་ཕྱོགས་ལ་ཨ་ནི་སྐྱོན་རྐྱང་རྐྱང་བཙལ་མ་བསྡད་ན། སོ་སོ་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་འཛིན་གྱི་ཡོད་ར། གང་གི་ཡིན་ད་སོ་སོ་ཟེར་བ་དེ་དཔེ་གལ་ཆེན་པོ་ར། དེ་བྱེད་འོང་དུས་སོ་སོ་ལ་ནོར་འཁྲུལ་ཡོད་པ་མཐོང་བ་ཡིན་ན་ཁོང་ཁྲོ་ལངས་གི་མ་རེད། ཁོང་ཁྲོ་དེ་བཀག་ཐུབ་རེད། འོ་དེ་བྱེད་འོང་དུས་ནང་ཆོས་ཟེར་བ་དེ་སྦྱོང་ཡ་དེ་གཙོ་བོ་དེ་རེད་ད་རོ། ད་ཡིད་མི་བདེ་བ་སྐྱེ་མི་རིགས་པ་ཟེར། ཡིད་མི་བདེ་བ་ཟེར་བ་དེ་སྐྱེས་ན་འགྲིག་གི་མ་རེད། སྐྱེ་མི་རིགས་པ་ཟེར། May not ལབ་རོ། ད་སྐྱེ་རིགས་གི་མ་རེད། འོ་ན་ཡིད་མི་བདེ་ཇི་ལྟར་སྤང་ཞེ་ན། ག་འདྲས་བྱས་ནས་ད་ཡིད་མི་བདེ་ཟེར་བ་དེ་མེད་པ་བཟོ་དགོས་རེད་ཟེར། ད་ཡིད་མི་བདེ་བ་ཟེར་བ་དེ་མེད་པ་བཟོ་ན་ཇི་ལྟར་སྤང་ཟེར་ན། Abandon ཟེར་ཡ་ཅོ། ག་འདྲས་བྱས་ནས་བན་བྱེད་དགོས་རེད། ག་འདྲས་བྱས་ནས་སི་ཊོབ་བྱེད་དགོས་རེད་ཟེར་ད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། ག་རེ་ཆགས་ན་ཆགས། མ་ཆགས་ན་མ་ཆགས། སོ་སོ་གི་སེམས་ཞི་བདེ་དེ་མེད་པ་བཟོ་གི་མིན་ཟེར་ཡ་ཅིག་རོ། ཅི་ལ་བབ་ཀྱང་ཟེར་ན་ག་རེ་ཆགས་ན་ཆགས། མ་ཆགས་ན་མ་ཆགས། ག་རེ་ཡིན་ན་ཡིན་ཟེར་ལ། ཨེ་ནི་ཝེ་ཟེར་ཡ་ཅོ། ང་ཚོ་ག་རེ་ཆགས་ཀྱང་མ་ཆགས་ཀྱང་། བདག་གིས་ནི་སོ་སོ་རང་ཉིད་ཀྱིས། དགའ་བའི་ཡིད་ནི་དཀྲུག་མི་བྱ་ཟེར་དུས་ང་ཚོ་ཨ་ནི་སོ་སོ་གི་སེམས་ཞི་བདེ་དེ་ལབ་རོ། དགའ་བ་ཟེར་དུས་སོ་སོ་གི་སེམས་ཀྱི་ཨིན་ཇོའི་ཟེར་ཡ་ཅོ། འོ་དེ་མེད་པ་བཟོ་གི་མིན། དཀྲུག་མི་བྱ་ཟེར་དུས་དཀྲུག་དཀྲུག་གཏོང་མིན། སེམས་ཞི་བདེ་ཡོད་ཅོག་དེ་མེད་པ་བཟོ་གི་མིན། དེ་འདྲ་ཅིག་དགོས་རེད། ད་གང་ལྟར་སེམས་ལྷོད་ལྷོད་དེ་དགོས་ཡོད་རེད། སེམས་ཞི་བདེ་དེ་དགོས་ཡོད་རེད་ཟེར་ཡ་ཅིག་རེད་རོ། ད་ངེད་ཚོ་འདི། སེམས་ཞི་བདེ་ཡོང་ཡ་དེ་ད་སྐྱེས་ས། ངེད་ཚོ་ནང་ཆོས་སྦྱོང་མཁན་མང་པོ་ཅིག་ལ་ད་ལྟ་ཡ་ད་ལོ་རྒན་པ་འདྲ་དེ་འདྲ་མང་པོ་བྱུང་འོང་རོ། ད་ལོ་རྒན་པ་དེ་ཚོ་ད་ནང་ཆོས་དང་དེ་འདྲ་སྦྱོང་འོང་དུས་ངེད་ཚོ་སྔོན་མའི་གི་དེ་དུ་ད་དེང་སང་གི་དུས་དང་སྔོན་མའི་གི་དུས་ཚོད་གཉིས་དེ་མཉམ་དུ་དེ་འདྲ་ཆགས་འོང་དུས་མེཆ་བྱེད་རོགས་མ་བྱས་ན་ཏོག་ཙམ་དཀའ་ངལ་ཏོག་ཙམ་ཡོང་འདུག་ང་ཚོ། ག་རེ་ཟེར་ན་སྔོན་མ་ཡིན་ན་ཨ་ནི་དེ་གི་ཕ་མ་དང་ད་སོ་སོ་གི་སྤུ་གུ་དང་སོ་སོ་གི་ཚ་བོ་དང་ཚ་མོ་དང་དེ་ཚོ་གི་ཕ་མ་ཟེར་དུས་ད་ག་རེ་ཡིན་ན་ཞབས་ཕྱི་ཞུས་ན་ག་རེ་བྱས་ན་བྱེད་བཞག་ཡག་ཅིག་ཡོད་རེད་བ། ཨ་ནི་ད་ད་ལྟའི་གི་དུས་ཚོད་དེ་དེ་རེད་ཡོད་མ་རེད། དུས་ཚོད་དེ་དེ་རེད་ཡོད་མ་རེད། ཁོ་ག་རེ་ཟེར་ན། ཞང་ཆེན་དེ་ཚོ་ཁོ་རང་ཚོ་དུས་ཚོད་དེའི་སྐབས་སུ་སྐྱེས་བསྡད་ཀྱོག་རེད། ཨ་ནི་གནའ་སྔ་མོ་གི་ལྟ་གྲུབ་རང་དགོས་ཟེར་ཡ་དེ་ཡོད་མ་རེད། བོད་པའི་གི་ལྟ་གྲུབ་དེ་དགོས་རང་དགོས་ཟེར་ཡ་ཡོད་མ་རེད། ག་རེ་ཟེར་ན། ཨ་རིའི་ལུང་པ་ལ་རེད་ཡོད་རེད། དུས་རབས་དེ་དུས་ཚོད་དེ་ཡང་འགྱུར་བ་ཞེ་པོ་འགྲོ་ཚར་ཡོད་རེད། ད་སྔོན་མ་གང་དགོས་ཟེར་ཡ་དེ་ལབ་ཡ་ཡོད་མ་རེད། ད་རྒན་གོག་ཡར་ཆགས་འོང་དུས། སྤུ་དེ་ཚོ་གིས་ཅིག་ཅིག་ཅིག་བྱེད་མ་ཡོང་། གཉིས་གཉིས་གཉིས་བྱེད་མ་ཡོང་སོགས་ཚིག་དེ་འདྲའི་རྩུབ་པོ་དེ་འདྲའི་ཏོག་ཙམ་ལབ་པ་ཡིན་ན། འདི་ད་གལ་ཡོད་མ་རེད་བསམ་སྒོམ་བསྡད་ཡ་རེད། ད་ཁོ་ག་རེ་ཟེར་ན། ཁོ་དཀའ་ལས་རྒྱག་ནས་ལས་ཀ་ཞེ་པོ་རྒྱག་ཏུ་ཡོད་ར་ཤ་ཚ། ད་ཁོང་ཁྲོ་ལངས་དང་ལངས་ཤ་ཚ། ང་ནང་ལ་བསྡད་དུ་ཡོད་ར། དེ་ལབ་ན་གལ་གནད་འགག་མི་འདུག་ལབ་ན་ལ་འདྲེ་གལ་མི་འདུག་བསམ་བསྡད་པ་ཡིན་ན། ཨ་ནི། ཕ་ཡུལ་གྱི་ལབ་ཡོང་དུས་ངས་ཆུང་ཆུང་སྐབས་ལ་ཁྱོད་གསོ་སྐྱོང་བྱས། ཁྱོད་སྤུ་གུ་ཅིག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 ་ལ་ངས་སློབ་གྲྭ་གཏོང་ཡག་གང་ག་བསམ་བློ་ཡང་འཁོར་ཡོང་བ་ཡིན་ན། ཨ་ནི་མཉམ་དུ་འཕྲོག་བྱས་ནས་དེ་ནི་ཕར་ཕྱོགས་དང་ཕར་ཕྱོགས་དེ་ལས་ཀའི་གི་དཀའ་ལས་ཡོད་རེད། ཉིན་གང་ལ་རྒྱག་དུས་སོ་སོ་གི་བསམ་ཤེས་ཅིག་བྱས་པ་ཡིན་ན། ཁོ་ཁག་ཡོད་མ་རེད། ཉིན་གང་ལ་ལས་ཀ་འགྲོ་དུས་ཡོད་རེད། ཕའི་ལས་ཀ་ལ་དཀའ་ལས་ཡོད་རེད། ཨ་ནི་དཔོན་པོ་དེ་ཚོ་གི་ཁ་ལ་ཉན་ཁག་པོ་ཡོད་རེད། ལས་ཀ་ལས་ཁག་པོ་ཡོད་རེད། ལས་ཀ་ལས་ཀ་དཀའ་ལས་ཡོད་རེད། ནང་ལ་སླེབས་དུས་ཏོག་ཙམ་ལབ་ན་གལ་མི་འདུག་ང་དེ་གནད་འགག་ཞིག་གལ་མི་འདུག་བསམ་བཟོད་སྒོམ་བྱས་བཞག་པ་ཡིན་ན། ཨ་ནི་ཁོ་རང་ཁོ་རང་ལབ་ཡག་བཙོང་འགྲོ་ར། ཕ་རོལ་ཅིག་ལ་ལབ་ཡག་བཙོང་འགྲོ་ར། ཞུ་ཞུ་ལབ་མ་ར། ཨ་ནི་ནང་དུ་སྐྱིད་པོ་འདྲ་བོ་ཅིག་ཡོད་ར། འོ་དེ་འདྲས་བྱེད་དུས། ཡང་མི་རྒན་པ་དེ་ཚོ་ཡིན་པ་ཡིན་ན། ཕ་ལ་ལོ་ཆུང་བ་དེ་ཚོ་ཏོག་ཙམ་ཏོག་ཙམ་ལབ་པ་ཡིན་ན། དེ་ལ་བཟོད་སྒོམ་བྱས་བཞག་པ་ཡིན་ན་ཞུ་ཞུ་གལ་མི་འདུག་གནའ་སྔ་མོ་གི་དེ་ལྟ་བ་དེ་འཁྱེར་ཡག་རང་མི་འདུག་གནའ་སྔ་མོ་གི་དུས་ཚོད་དེ་རེད་ཡོད་མ་རེད། གནའ་སྔ་མོ་གི་ས་ཆ་དེ་རེད་ཡོད་མ་རེད། དེ་ལ་དེ་ཡིན་པ་ཡིན་ཙང་ང་ཚོ་མང་པོ་ཞེ་པོ་ཅིག་གིས། གནའ་སྔ་མོ་ང་ཚོའི་སྐབས་ལ་ཅིག་ཅིག་ཅིག་ང་ཚོའི་སྐབས་ལ་གཉིས་གཉིས་གཉིས་འདི་ཞུ་ལབ་བསྡད་པ་ཡིན་ན་དེའི་སྐབས་དེ་མ་རེད་བ། ད་ལྟ་ང་ཚོ་མང་པོ་ཅིག་ད་ང་ཚོ་གི་ལོ་རབས་དེ་གི་དེ་རྐྱང་རྐྱང་ལབ་བསྡད་རེད། སྔོན་མ་ང་ཚོ་སྐབས་སྤུ་གུའི་སྐབས་ལ་ཕ་མ་ལ་ཞེ་པོ་ཅིག་སྔོན་མ་ང་ཚོ་ཅིག་ཅིག་སྐབས་ལ་དེ་དེ་དུས་དེ་དུས་རེད། ཁོ་དུས་ཚོད་དེ་དུས་དེ་དུས་རེད། ད་ལྟའི་དུས་ཚོད་ད་ལྟའི་དུས་ཚོད་རེད། ས་ཆ་དེ་ཡང་ཁག་ཁག་རེད། ལུང་པ་དེ་ཡང་ཁག་ཁག་རེད། གོམས་གཤིས་དེ་ཡང་ཁག་ཁག་རེད། འདི་གང་ག་འཁྱེར་ཡོང་ཡ་ཡོད་མ་རེད། ད་ཁོ་ག་རེ་ཟེར་ན། འོ་ད་དེ་འདྲས་དེ་འདྲས་ཡིན་གྱི་རེད་ད་བསམ་ནས་ང་ཚོ་ད་ཡར་ལོ་རྒན་པ་ཆགས་འོང་དུས་ཆོས་འདྲ་ཏོག་ཙམ་ཉམས་ལེན་བྱེད། ད་ཕ་ལ་ཏོག་ཙམ་ཚིག་རྩུབ་པོ་འདྲ་ད་དེ་འདྲས་ལབ་སོང་ན། ད་དེ་འདྲས་དེ་འདྲས་ཡིན་གྱི་རེད་བསམ་པའི་ཁ་མ་གྲགས་བཞག་བཞག་པ་ཡིན་ན། ད་ཆོས་ཉམས་ལེན་དངོས་གནས་དེ་ཆགས་ཡོད་རེད། ད་སོ་སོ་གི་ཐག་ཉེ་བོ་ཡོད་ཅོག་སྤུ་གུ་དང་ཨ་ནི་ནང་མི་དང་འདི་ཚོ་ལ་བཟོད་སྒོམ་བྱེད་མ་ཐུབ་ན། ད་གཞན་པ་གཞན་དག་བཟོད་སྒོམ་ཟེར་ཡ་དེ་ཡོད་མ་རེད། ད་དེ་རྫུན་མ་རྫུན་མ་རེད། ཡོད་མ་རེད། ག་རེ་ཟེར་ན་ནང་ལ་སླེབས་ཚར་དུས་ ནང་གི་མི་དེ་ཚོ་ལ་སྟག་ནང་བཞིན་གྱི་ངར། ཕྱི་ལོགས་དུ་བ་བཟོ་བཀོད་བྱེད་དུ་ཡོད་ཟེར་བ་ད་བཟོད་པ་རྒྱག་ལས་ཅི་ཡོད་ཟེར་ད་ཡ་ཡ་ཁོ་རང་ཡོད་པ་ད་དེ་ད་ད་ག་ཟེར་རེད། གྲོགས་རོགས་རེད་ད་དེ་ཚོ་ད་ག་ས་དེ་ཚོ་བརྟན་པོ་ལྟ་ཡག་དང་འཁྲབ་བྱ་རྒྱུ་རེད་མ་གཏོགས་པ་ལ་ཡོད་མ་རེད། ད་བཟོ་བཀོད་དངོས་གནས་འགོ་བཙུགས་ས་དེ་སོ་སོའི་ནང་ལ་འགོ་བཙུགས་དགོས་ཡོད་རེད། ད་ག་རེ་ཟེར་ན་ནང་ལ་དང་པོ་འགོ་བཙུགས་ཨ་ནི་མ་ཅིག་འགྲོ་ཐུབ་པ་ཡིན་ན་ང་ཚོ་ཆོས་བཤད་འོང་དུས་དང་པོ་དེ་ལ་འདི་བཤད་འདུག་མ་ཞེས་པ་དྲིན་དྲན་པ་དྲིན་ད་ཀྱེ་ཟི་ལང་འོང་དུས་སོ་སོ་མ་ནས་འགོ་བཙུགས་དགོས་འདུག་དང་པོ་འགོ་བཙུགས་དུས་སོ་སོ་མ་ནས་འགོ་བཙུགས་དགོས་འདུག་འོ་དེ་འདྲས་བྱེད་འོང་དུས་ཏེས་ཏེས་ས་ད་དེ་དེ་དེ་འདྲས་དེ་འདྲས་ཡིན་གྱི་རེད་བསམ་དགོས་འདུག་ད་ག་རེ་ཟེར་ན་སྐེ་ལ་བབས་ཀྱོག་ཟེར་ལབ་འདུག་ག་རེ་ཟེར་ན་ལག་པ་བཀྱག་མ་ཡོང་དུས་འགྲིག་རེད་བསམ་དུས་དེ་དགོས་རེད་ཟེར་ལབ་རེད། ད་ཁོ་ད་དེ་ཚིག་ཏེས་ལབ་ད་གལ་ཡོད་པ་རེད་ལབ་རེད། དེ་སྐེ་ལ་བབས་ཀྱོག་ད་གི་ནས་དགའ་བའི་ཡིད་ནི་དཀྲོག་མི་བྱ་ཟེར་ལབ་འདུག་བཀའ་བཀྱོན་ག་ཚད་གཏོང་ན་ཞུ་ཞུ་གནད་འགག་མང་དུ་མི་འདུག་ལག་པ་བཀྱག་མ་ཡོང་ན་ཨོ་ཙི་རེད་བསམ་དགོས་རེད་ཟེར། ལག་པ་བཀྱག་ན་ཡང་ཁོང་ཁྲོ་ལངས་ཡ་ཡོད་མ་རེད། སེམས་ཞི་བདེ་མེད་པ་དེ་བཟོ་ཡ་ཡོད་མ་རེད་ཟེར། སེམས་ཞི་བདེ་མེད་པ་དེ་བཟོ་ས་ན་ཨ་ནི་ཁྱོད་རང་རྦད་དེ་ཁོ་རང་མེད་པ་བཟོ་གི་རེད་ད་ཟེར་ལབ། མི་ཚེ་མདུན་ལམ་དེ་ཡང་ཆ་ཚང་མེད་པ་ཆགས་རེད་ད་ཟེར་ལབ། ད་ག་རེ་ཟེར་ན་ཁོང་ཁྲོ་ཟེར་བ་དེ་རྩ་བ་ཉིད་ནས་ལངས་རྒྱུ་ཡོད་མ་རེད། སྐེ་ལ་བབས་ཀྱོག་ཟེར་བ་དོན་དག་རྡོག་རྡོག་དེ་ལབ་པ་རེད། དགའ་བའི་སེམས་ནི་དཀྲོག་མི་བྱ་ཟེར་བ། མི་དགའ་བྱས་ཀྱང་མདོག་མི་འགྲུབ། ཁྱོད་རང་སེམས་མ་སྐྱིད་པ་བྱས་པས་ཁོང་ཁྲོ་ལངས་པས་མི་ལ་ཅིག་ལབ་སྡུག་ཅག་བྱས་ན་དོན་དག་ནི་འགྲུབ་གི་མ་རེད་ཁྱོད་རང་རེད་བ། དེ་རེད་བ། མུག་ཤི་ག་ཟེ་ས་འགྲོ་བསྡད་པ་ཡིན་ན་འགྲུབ་མ་རེད། ཁོང་ཁྲོ་ལངས་བསྡད་ན་གང་འགྲུབ་མ་རེད། མི་དགའ་བྱས་ཀྱང་ཕར་ཕྱོགས་དེ་ལ་ཁོང་ཁྲོ་ལངས་མ་དགའ་བ་བྱས་མ་སྐྱིད་པ་བྱས་སེམས་བུ་ཚུ་ཐོག་དོན་དག་ཅིག་འགྲུབ་དགོས་ན་མི་ཁ་ཤས་དེ་འདྲས་འདུག་ཡ། ཀྱེ་ཁོ་རང་བུ་ཚུ་ཐོག་ནས་དེ་ནས་པས། དེ་ཅིག་དྲན་པ་དེ་ཡང་བརྟན་པོ་མེད་ཀྱོག་འདྲ་བོ་ཆགས་ནས་དོན་དག་དེ་འགྲུབ་ཡ་ག་གེ་ཡོད་མ་རེད། ཅིག་དེ་གཟབ་གཟབ་འདྲ་བོ་ཅིག་བྱས་ནས་ཁོ་རང་ཁོང་ཁྲོ་མ་ལངས་སེམས་ཞི་བདེ་གྱུར་ན་དོན་དག་དེ་ཏག་ཏག་འགྲུབ་གི་རེད་ཟེར་བ། ང་ཚོ་འདི་མི་འདོད། ལས་ཀ་ཆེ་ས་གནད་འགག་ཆེ་ས་ཀྱི་ཐོག་ཡོང་ན། ཚ་གི་ཚི་ག་ཆགས་ཁོང་ཁྲོ་ཅིག་ལངས་ཨ་ནི་ཅིག་ཆགས་སོང་བ་ཡིན་ན་ཨ་ནི་ལས་ཀ་དེ་འགྲུབ་ཡ་ཅིག་མི་འདུག་ཨ་ནི་ལྷུག་ལྷུག་འདྲ་བོ་ཅིག་བྱས་ད་ཨ་ནི་ལས་ཀ་དོན་དག་དེ་འགྲུབ་འདུག་འོ་འདི་ལབ་ཡོད། མི་དགའ་བྱས་ཀྱང་མདོག་མི་འགྲུབ། ཁྱོད་རང་སེམས་མ་དགའ་བ་དང་མ་སྐྱིད་པ་བྱས་ན་དོན་དག་འདི་འགྲུབ་མ་རེད་ཁྱོད་རང་། དེ་ལས་སེམས་ཞི་བདེ་བྱས་ནས་དོན་དག་དེ་འགྲུབ་ན་འགྲུབ་གི་རེད། དགེ་བ་དག་ནི་ཉམས་པར་འགྱུར། དགེ་བ་ཉམས་འགྲོ་རེད། ད་ཚེ་འདི་ལ་ཤེས་པ་ཡིན་ན། དངོས་ཡོད་ཀྱི་སོ་སོ་གི་དགའ་བོ་ཉེ་བོ་འབྲིང་པོ་འབྲིང་བོ་འཁྱམ་པོ་ག་རེ་ཡོད་ན་ཆ་ཚང་མེད་པ་ཆགས་འགྲོ་རེད་ཟེར་རོ། ཨ་ནི་ད་སྐྱེ་བ་སྔོན་མ་ནས་དགེ་བ་བསགས་བཞག་ཀྱོག་ད་སྐྱེ་ཆོས་སྒྲུབ་བཞག་ཀྱོག་ན་འདི་ཚོ་གང་ག་མེད་པ་ཆགས་འགྲོ་རེད་ཟེར་རོ། དགེ་བ་དག་ནི་ཉམས་པར་འགྱུར་ཟེར་དུས་ཌི་ཀི་ལའིན་ཆགས་འགྲོ་རེད། ཉམས་ཟེར་བ་དེ་རོ། ཆ་ཚང་མེད་པ་ཆགས་འགྲོ་རེད་དགེ་བ་དེ་ཚོ། ཡ། སྐལ་བཟང་དཔལ་མོ་ཅིག་ཀློག་ཨ། ཨོ་ཡ། སྡུག་བསྔལ་དང་། འདི་ར་རྒན་ལགས། ཨ་ལས། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར། སྡུག་བསྔལ་དང་དུ་བླང་བའི་ཕན་ཡོན་བསམས་ནས། ཅི་ལ་བབ་ཀྱང་བདག་གིས་ནི་རང་གི་དགའ་བའི་ཡིད་ནི་དཀྲུག་པར་མི་བྱ། སྙམ་དུ་ལེགས་པར་བསམས་ཏེ། ཡིད་དགའ་བ་ནི། ཡིད་མི་དགའ་བའི་གཉེན་པོ་ཡིན་པས་མི་འདོད་པ་ཅི་བྱུང་ཡང་དེ་ལ་མི་དགའ་བ་བྱས་ཀྱང་འདོད་པའི་དོན་མི་འགྲུབ་ཅིང་འདོད་པའི་འབྲས་བུ་འབྱིན་པའི་དགེ་བ་དག་ནི་ཉམས་པར་འགྲུབ་པས་སྡུག་བསྔལ་མཐའ་དག་སྐྱེད་པར་འགྱུར་རོ། ཨོ་ཡ་ཡ། ད་འདི་ལ་ཅིག་ལ་ཡིན་ད་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་ཟེར་དེ་ལས་ཡིག་ཕྲེང་གཉིས་པ་དེ་གཉིས་པའི་གི་ད་དེ་ལ་ལྟ་ན། འདི་དོ། སྡུག་བསྔལ་དང་དུ་བླངས་པའི་གི་ཕན་ཡོན་བསམས་ནས་ཅི་ལ་བབ་ཀྱང་བདག་གིས་ནི་རང་གི་དགའ་བའི་གི་ཡིད་ནི་དཀྲུག་པར་མི་བྱ། ས་མཉམ་དང་མཉམ་མ་མཉམ་ཟེར་ལབ་དགོས་ད། འདི་ད་དེ་དེང་སང་གི་དུས་ལ་དཔེ་ཤུགས་ཆེན་པོ་གླེང་འདུག་དེ་ཚིག་དེ། ཉ་ཡི་གོང་ལ་ཡི་གེ་བརྒྱུད་ན། ཉ་ཟེར་ལབ་དགོས་རེད། ཉ་ལ་སྔོན་འཇུག་བརྒྱུད་ན། ཉ་ཟེར་ལབ་དགོས་རེད། མཉམ་དུ་རེད་མཉམ་དུ་རེད། ཨ་ནི་ཉ་ལ་གོང་ཡང་གོང་ལ་ཡི་གེ་མེད་སྔོན་འཇུག་མེད་ན་ཉ་མ་ཉམ་ཟེར་ལབ་དགོས་རེད། ཨ་ནི་འདི་ འདི་ཁྱད་མཚར་ཞེ་པོ་སླེབས་འདུག་དེ་ག་རེ་ཟེར་ན། སྔོན་འཇུག་དང་གོང་ལ་ཡི་གེ་གང་ཡང་མེད་པའི་སྐབས་སུ་མི་མང་པོ་ཅིག་འདི་ལབ་འདུག་ཉ་ཟེར་ལབ་འདུག་ཡང་ཉི་མ་ལབ་འདུག་ཉི་མ་ལབ་དུས་ཉི་མ་ཟེར་ལབ་འདུག་མི་དེ་ཚོ། ད་དེ་ཁྱད་པར་ཡོད་རེད། ད་དེ་ཡི་གེ་དེ་ཡི་གེ་མི་ཉིད་ཧ་གོ་དགོས་འདུག་རོ། དེ་གཅིག་བྱས། ད་སྡུག་བསྔལ་དང་དུ་བླངས་པས། ད་ག་རེ་ཟེར་ན། དཀའ་ངལ་གྱི་བྱུང་བ་ཡིན་ན། དང་དུ་བླངས་ཟེར་དུས་ཨེག་སེབ་བྱེད་དགོས་རེད་ཟེར་ལབ་དགོས། ད་ག་རེ་བྱེད་ན་མ་བྱེད་ན་དཀའ་ངལ་བྱུང་བ་སྡུག་བསྔལ་བྱུང་བ་ཡོང་གི་རེད་དེ། ཁོང་ཁྲོ་ལངས་ཡ་ཡོད་མ་རེད། འཇིག་རྟེན་འཁོར་བ་འདི་ལ་སྐྱེས་བསྡད་པ་ཡིན་ཙང་། ཕུན་སུམ་ཚོགས་པ་ཅིག་དང་གང་ག་འགྲིག་བསྡད་ཀྱང་གང་ག་སྐྱིད་པོ་ཅིག་ཡོང་གི་མ་རེད་བ་བསམ་པའི་བསམ་བློ་དེ་གཏོང་དགོས་རེད། ག་རེ་ཟེར་ན་དཀའ་ངལ་ཅིག་ཡོང་གི་རེད། དཀའ་ངལ་སུ་ཡིན་ན་ཡོང་གི་རེད་ཟེར་བ། མི་རེ་ལ་དཀའ་ངལ་རེ་རེ་ཡོད་རེད་རོ། རྒྱུ་ཆེན་པོ་ཡིན་ན་དཔལ་འབྱོར་བདག་པོ་རྒྱག་མ་ཐུབ་པའི་དཀའ་ངལ་ཡོད་རེད། རྒྱུ་མེད་ཀྱང་ཡིན་ན་ཟ་ཡ་མ་རག་པའི་དཀའ་ངལ་ཡོད་རེད་རོ། སློབ་སྦྱོང་ཆེན་པོ་ཡིན་ན་དེ་ལ་དཔག་པའི་གི་དེ་དང་འཚམ་པའི་ལས་ཀ་མ་རག་པའི་དཀའ་ངལ་ཡོད་རེད་རོ། སློབ་སྦྱོང་མེད་ཀྱང་ཡིན་ན་ཁོ་རང་ལ་འཚམ་པའི་གི་དཀའ་ངལ་ཡོད་རེད། དཀའ་ངལ་མེད་ཀྱང་སུ་གཅིག་ཡོད་མ་རེད། གང་ག་དེ་ལ་རོ། ཆ་ཚང་དེ་ལ་དཀའ་ངལ་ཡོད་རེད། སློབ་གྲྭ་ཡིན་ན་སློབ་སྦྱོང་གི་དཀའ་ངལ་ཡོད་རེད་རོ། ཕ་མ་ཡིན་ན་སྤུ་གུ་གི་འགྲོ་སྟངས་ཀྱི་དཀའ་ངལ་ཡོད་རེད་རོ། སྤུ་གུ་ཁོ་རང་ཚོ་ཡིན་ན་ཁྱབ་ཡག་མ་རེད་པ། ཕ་མའི་བཀའ་འཁྲོལ་འོག་ལ་བསྡད་དགོས་པའི་དཀའ་ངལ་ཡོད་རེད་རོ། དཀའ་ངལ་མེད་ཀྱང་སུ་གཅིག་ཡོད་མ་རེད། གང་ག་ལ་དཀའ་ངལ་ཡོད་རེད། ཆ་ཚང་ལ། ང་གཅིག་པུ་རེད་ཟེར་ཡ་ཡོད་མ་རེད། འཁོར་བ་འདི་ལ་སྐྱེ་བ་བླངས་ཚར་བ་ཡིན་ཙང་གང་ལྟར་སྡུག་བསྔལ་དང་དུ་ལེན་ཡ་རེད། འཁོར་བ་འདི་ལ་སྐྱེ་བ་བླངས་ཚར་བ་ཡིན་ཙང་སྡུག་བསྔལ་མེད་ཀྱང་སུ་གཅིག་ཡོད་མ་རེད་ཟེར། དཀའ་ངལ་ཡོད་རེད་ཟེར། ཁྱོད་རང་གི་ཁོང་ཁྲོ་ལངས་བྱས་ང་ཞེ་པོ་ཅིག་རེད་ཟེར། ཁོ་རུ་ཙམ་དུ་རྒྱབ་འདྲེ་རྒྱབ་བསྡད་པ་ན་ཕར་ཕྱོགས་དུ་ཕར་ཕྱོགས་དུ་དཀའ་ངལ་ཡོད་རེད་ཟེར། ཁོ་གཅིག་པ་གཅིག་རྐྱང་རེད་བ་ཟེར། མི་གཅིག་རེད་བ་ཟེར། འཁོར་བ་ལ་སྐྱེས་བསྡད་པ་གཅིག་པ་རེད་བ་ཟེར། ཡིན་པ་ཡིན་ཙང་ཁོ་རང་ལ་དཀའ་ངལ་ཅིག་ཡོད་རེད་ཟེར་རོ། སྡུག་བསྔལ་དང་དུ་བླངས་པའི་གི་ཕན་ཡོན་བསམ་ནས་ཨེག་སེབ་ཅིག་བྱས་པ་ཡིན་ན་ད་ཅིག་ག་རེ་ཟེར་ན་དེ་ཡོང་གི་རེད་བ་ཡ། གཅིག་ལ་གཅིག་ལན་རྒྱབ། གཉིས་ལ་གཉིས་ལན་རྒྱབ་མ་བསྡད་ན་ཨ་ནི་ཁོ་ཅིག་ཕན་ཐོགས་ཡོད་རེད། རྗེས་མ་མུ་མཐུད་ནས་འགྲོ་ཐུབ་རེད་བ་ཡ། སོ་སོ་གི་ག་རེ་ཡིན་ན་དགའ་བོ་འཆམ་པོ་ག་རེ་ཡིན་ན་འགྲོ་ཐུབ་རེད་བ། ཨ་ནི། ཅི་ལ་ཕར་ཀྱང་བདག་གིས་ནི། རང་གི་དགའ་བའི་ཡིད་ནི་དཀྲུག་པར་མི་བྱ། སོ་སོ་གི་སེམས་སྐྱིད་པོ་དེ་སེམས་ཞི་བདེ་དེ་ཨ་ནི་མེད་པ་མི་བཟོ་སྙམ་དུ་ལེགས་པར་བསམས་ཏེ་བསམ་བློ་ཡག་པོ་བཏང་ནས། ཡིད་དགའ་བ་ནས་སེམས་ཞི་བདེ་ཡོད་ཀྱོག་དེ་འདྲ་བ། ཨ་ནི་སེམས་པིས་ཡོད་ཀྱོག་དེ། ཡིད་མི་བདེ་བའི་གི་གཉེན། ཡིད་མི་བདེ་གཉེན་པོ་ཟེར་དུས། ཨེན་ཊི་ཌོཊ་ཟེར་ཡ་ཀྱོག་ཁ་གཏད་རྒྱག་མཁན་རེད་ཟེར་ལབ་རོ། སེམས་སྐྱིད་པོ་དེ་སེམས་མ་སྐྱིད་པའི་གི་ཁ་གཏད་ཆགས་ཏེ་ཡོད་རེད་ཟེར་རོ། ཡིན་པས་མི་སྡུག་པ་ཅི་བྱུང་ཡང་། ད་སེམས་ནང་ལ་སྡུག་པ་མེད་ཀྱོག་ག་རེ་དང་ག་རེ་བྱུང་བ་ཡིན་ན། དེ་ལ་མི་དགའ་བ་བྱས་ཀྱང་སྡུག་པའི་དོན་མི་འགྲོ་གི། མ་སྐྱིད་པ་དང་མ་དགའ་བ་དང་ཁོང་ཁྲོ་ལངས་ན་ཡང་དོན་དག་ནི་འགྲོ་གི་མ་རེད་ཟེར་བ། སྡུག་པའི་གི་དོན་མི་འགྲུབ་ཀྱི། སྡུག་པའི་གི་འབྲས་བུ་འཇིགས་པས། སོ་སོ་ལ་འདི་ཅིག་ཡོད་པ་ཡིན་ན། ད་སྔོན་མ་ཅིག་ལས་ཡག་པོ་ཅིག་བསགས་ཅིག་འབྲས་བུ་འཇིགས་ཟེར་ལབ་འོང་དུས་ཨང་བ་ཡ་ད་རྒྱ་གི་གི་འཇིགས་ན་འཇིགས་ཟེར་ལབ་འོང་དུས་འབྲས་བུ་སྐྱེ་ལབ་འོང་རོ། འབྲས་བུ་སྐྱེ་ཅིག་སོ་སོ་དགེ་བ་ཅིག་བསགས་ཞུ་ན་དེ་དགེ་བ་དེ་མ་སྐྱེ། དེ་གི་དགེ་བ་དེ་གི་འབྲས་བུ་སྐྱེ་འོང་དུས་སོ་སོ་སྐྱིད་པོ་ཡོང་རོ། དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་སོ་སོ་གྲོགས་པོ་དང་འཆམ་པོ་དང་ལས་རོགས་དང་ག་རེ་ཡིན་ན་དང་པོ་དེ་འཆམ་པོ་ཆགས་ཡ་ལ་དུས་ཚོད་རིང་པོ་ཅིག་འགོར་ཡོད་ར་རོ་ཡ། སོ་སོ་གི་ལས་མང་པོ་ཅིག་བསགས་ཡོད་ར། ད་འཆམ་པོ་ཡག་པོ་ཅིག་ཆགས་ཚར་དུས། ད་ཆགས་ཚར་དུས་ད་ཁོ་མུ་མཐུད་ནས་གཅིག་དཀའ་ངལ་འཕྲད་ན་གཅིག་གིས་རོགས་པ་བྱེད། གཅིག་གིས་དཀའ་ངལ་འཕྲད་ན་གཅིག་མ་མཐའ་ལ་སྐད་ཆ་ལབ་ས་ཅིག་ཡོད་རོ། ཁོ་མི་ཟེར་བ་དང་སྐད་ཆ་ལབ་ས་ཡོད་ན་ཕན་ཐོགས་ཞེ་པོ་འདུག་ཡོད། དཀའ་ངལ་དེ་འདྲའི་གི་ལབ་ས་ཅིག་ཡོད་རེད། ད་དེའི་འབྲས་བུ་དེ་སྨིན་ཡོད་རེད་རོ། དངོས་གནས་བྱས་ན་མུ་མཐུད་ནས་མར་སྨིན་གི་རེད། སོ་སོ་ཉིད་དེ་འཆམ་པོ་ཅིག་ཡག་པོ་ཅིག་ཡིན་ན་ཡང་ཁོང་ཁྲོ་ལངས་བྱས་ནས་རྒྱབ་འདྲེ་རྒྱབ་བཞག་པ་ཡིན་ན་དེའི་འབྲས་བུ་དེ་ཡོང་ཡ་ཁོ་རང་ཡོད་མ་རེད། སྐྱོ་རོ་དངུལ་ལས་གྲོགས་པོ་བྱ་ཡ་དུས་ཚོད་ག་ཚོད་གཏོང་འོང་ན་འཕྲོ་བརླག་རེད། དེའི་འོག་ལ་ཆ་ཚང་མེད་པ་ཆགས་འགྲོ་གི་རེད། དགེ་བ་དག་ནི་ཉམས་པར་འགྱུར་བས། དགེ་བ་ཐམས་ཅད་མེད་པ་ད་ཌི་ཀི་ལན་ལབ་པ་ར་ཉམས་པ། སྡུག་བསྔལ་དག་སྐྱེད་པར་འགྱུར་རོ། སྡུག་བསྔལ་རྐྱང་རྐྱང་སྐྱེ་གི་རེད་ཟེར་བ། ད་དེའི་རྒྱུ་མཚན་ནི་ག་རེ་བྱས་ནས་དེ་འདྲ་རེད་ཟེར་ན། ད་ག་རེ་བྱས་ནས་དེ་འདྲ་ཆགས་རེད་ཟེར་ན། གལ་ཏེ་སྐྱབས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་སྐྱབས་སུ་མེད་ན་ནི་དེ་ལ་མི་དགའ་ཞེས་བྱས་པས། ད་དེ་སྤྱོད་འཇུག་གི་ཚིག་ནི། ད་དཔེ་ཆ་ལྟ་མཁན་དེ་ཚོ་ཡིན་ན་གང་ག་ལ་སྤྱོད་ཡ་ཡོད་རེད། འདི་ཚིག་ཆ་ཚང་ལ་སྤྱོད་ཡ་ཡོད་རེད། འདི་སྤྱོད་ཆོས་བྱེད་མཁན་གཅིག་པུ་མ་རེད། འདི་ཚིག་དེ་སྤྱོད་ཡ་ཡོད་ན་དཔེ་ཡག་པོ་ཡོད་རེད། ག་རེ་ཟེར་ན་སོ་སོ་སེམས་དཀའ་ངལ་འཕྲད་པའི་སྐབས་སུ། གལ་ཏེ་འགྱུར་བ་ཅིག་གཏོང་ཡ་ཡོད་པ་ཡིན་ན། མི་སུ་དང་སུ་ཡིན་ན་འགྱུར་བ་གཏོང་ཡག་ལ་ཐབས་ཤེས་བྱེད་ཀྱི་རེད། དགའ་བོ་བྱེད་ཀྱི་རེད་ཟེར། སུ་དང་སུ་ཡིན་ན། གལ་ཏེ་སྐྱབས་སུ་ཡོད་ན་ནི་ཟེར་བ་རྐྱེན་གྱི་འདྲ་བོ་ཅིག་བྱེད་ཡག་ཡོད་པ་ཡིན་ན། དེ་ལ་མི་དགའ་ཅི་ཞིག་ཡོད། སུ་དང་སུ་ཡིན་ན་དགའ་བོ་བྱེད་ཀྱི་རེད། ཐབས་ཤེས་བྱེད་ཀྱི་རེད། གལ་ཏེ་སྐྱབས་སུ་མེད་ན་ནི། ཁ་ཤས་ལས་ཀ་ཁ་ཤས་བཅུག་ཡ་ཅིག་ཡོད་མ་རེད། གི་གུ་བྱེད་ཡ་ཡོད་མ་རེད། དེ་ལ་མི་དགའ་ཞེས་བྱས་པས། ཨ་ནི་སེམས་མ་སྐྱིད་པ་དང་སྡུག་བསྔལ་བྱས་ན་ཆོས་གི་ཡོད་མ་རེད། དཔེར་ན་དེ་འདྲའི་རོགས་ད་ང་ཚོ་སྡུག་ས་ནས་སྐད་ཆ་བཤད་ན། ནང་གི་མི་འདྲ་བོ་འདྲ་དང་དེ་འདྲའི་གི་གྲོངས་འགྲོ་བའི་སྐབས་ལ་ད་གྲོངས་ནི་གྲོངས་ཚར་རེད། ད་བྱེད་ཡ་གི་ཡོད་མ་རེད། སྡུག་བསྔལ་ཞེ་པོ་བྱས་ན་མ་བྱས་ན་ སྐྱོ་སྐྱེ་ཡོད་མ་རེད་བ། ད་དེ་ཀྱེ་དེ་ལས་ད་ཀྱེ་ལྷོད་ལྷོད་འདྲ་བོ་བྱེད་ཀྱེ་ཤི་ཚར་ཆོག་དེ་ལ་ཆུ་བོ་འདྲ་བོ་གྲུབ་དེ་འདྲའི་འདྲ་བོ་ག་རེ་བྱེད་དགོས་ན་བྱེད་ཡ་རེད་མ་གཏོགས་པ་ལ། ད་ཁོ་མཐའ་དེ་ལ་ཐུག་ཚར་དུས་བྱེད་ཡ་སྐྱེ་ཡོད་མ་རེད། འོ་དེའི་སོགས་ནས་ལབ་རོ། དེ་ལ་མི་དགའ་ཞེས་ཀྱི་ཕན། དེ་ལ་མི་དགའ་བ་བྱས་ན་ཕན་ཐོགས་ཡོད་མ་རེད། དབྱངས་ཅན་གྱི་ཀློག་དེ་ནས་མ། གང་ལ་ཡིད་མི་བདེ་སྐྱེ་བའི་ཡུལ་དེ་ལ་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བར་བྱ་བའི་རྒྱུ་ཅི་ཞིག་ཡོད། དེ་མ་ཐག་བཅོས་པས་ཡིད་མི་བདེ་བ་མེད་པར་འགྱུར་བའི་ཕྱིར་རོ། གལ་ཏེ་བཅོས་སུ་མེད་ན་ཡང་དེ་ལ་མི་དགའ་བ་བྱས་པས་ཅི་ཕན་ཏེ། ནམ་མཁའ་ཐོགས་བཅས་ཀྱིས་སྟོང་པ་ལ་མི་དགའ་བ་བྱས་ཀྱང་མི་ཕན་པ་བཞིན་ནོ། འོ་དེ་རེད། ད་དེ་ག་ལབ་འདུག་ཟེར་ན་དེ་རེད་བ། གང་ལ་ཡིད་མི་བདེ་བ་ད་སེམས་མ་སྐྱིད་པ་བྱེད་ས་ཅིག་ཡོད་ར། ཡུལ་དེ་འགྱུར་བ་འདྲ་བོ་ཅིག་གཏོང་ཡ་ཡོད་པ་ཡིན་ན། བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བ་བྱ་བའི་གི་རྒྱུ་ཅི་ཞིག་ཡོད། མི་དགའ་བྱས་ནས་བསྡད་ཡ་ཡོད་མ་རེད། ཐབས་ཤེས་གཏོང་དགོས་རེད། འགྱུར་བ་གཏོང་ཡ་གི་ཐབས་ཤེས་གཏོང་དགོས་རེད། ཐབས་ཤེས་འདུག་པ་ཡིན་ན་ཐབས་ཤེས་གཏོང་དགོས་རེད། དེ་མ་ཐག་བཅོས་པས་དེ་མ་ཐག་ཏུ་immediately་འགྱུར་བ་འདྲ་བོ་ཅིག་གཏོང་བྱ་བ་ཡིན་ན། ཡིད་མི་བདེ་བ་མེད་པར་འགྱུར་བའི་ཕྱིར་རོ་ཟེར། སེམས་མ་སྐྱིད་པ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ། ཕར་ཕྱོགས་སུ་འགྱུར་བ་ཅིག་གཏོང་ཡ་འདུག་པ་ཡིན་ན་འགྱུར་བ་གཏོང་དགོས་རེད། ང་ཚོ་ཡང་ཁ་ཤས་དེ་འདྲ་ཡོད། དཀའ་ངལ་ག་ཚད་འཕྲད་པ་ཡིན་ན་འགྱུར་བ་ཅིག་མ་གཏོང་ཅིག་གོང་དེ་དེ་ཡ་ཅིག་ཡོད། འོ་དེ་ཆོ་ཡོད་མ་རེད་ཟེར། ཨ་ནི་ཀྱི་སེམས་ལ་དཀའ་ངལ་དང་ག་རེ་འགྱུར་བ་ཅིག་གཏོང་ཡ་འདུག་པ་ཡིན་ན་འགྱུར་བ་གཏོང་དགོས་རེད། ཐབས་ཤེས་བྱེད་དགོས་རེད། གལ་ཏེ་བཅོས་སུ་མེད་ན་ཡང་ཁ་ཤས་ལ་བཅོས་ཡ་ཐབས་ཤེས་ཁྱོན་ནས་ཡོད་མ་རེད། དེ་ལ་མི་དགའ་བ་བྱས་པས་ཅི་ཕན་ཏེ། མི་དགའ་བྱས་ནས་ཕན་ཐོགས་ཡོད་མ་རེད། ནམ་མཁའ་ཟེར་བ་དེ་ང་ཚོ་འདི་ལབ་རོ། ནམ་མཁའ་ཟེར་བ་ད་གོ་རོ། ང་ཚོ་གནམ་བར་སྣང་སྟོང་པ་ཟེར་ལབ་འདུག་བར་སྣང་ཟེར་ལབ་འདུག་འོ་དེ་ལ་ནམ་མཁའ་ཟེར་ལབ་རོ། ཐོགས་བཅས་ཟེར་དུས་ཊ་ཆི་བྱེད་ཡ་ཡོད་མ་རེད་བ། ནམ་མཁའ་དེ་ལ་ཊ་ཆི་བྱེད་ཡ་ཡོད་མ་རེད། ང་ཚོ་ལག་པ་དང་ག་རེ་གཡུག་པ་ཡིན་ན་གི་གོ་བྱེད་ཡ་ཡོད་མ་རེད། ཨ་ནི་སྟོང་པ་ལ་མི་དགའ་བ་བྱས་ཀྱང་མི་ཕན་པ་བཞིན་ནོ། ག་རེ་ཟེར་ན་ནམ་མཁའ་སྟོང་པ་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་པ་ཡིན་ན་དེ་ལ་འབོར་ཚོགས་འདྲ་བོ་བྱུང་། དེ་ལ་ཅིག་ག་རེ་བྱས་པ་ན་ཊ་ཆི་བྱེད་ཡ་ཅིག་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་ཁ་ཤས་ལ་འགྱུར་བ་གཏོང་ཡ་དང་བཅོས་ཡ་ག་གེ་ཅིག་ཡོད་མ་རེད། དེ་མི་ཡག་རེད། དེ་ཚོ་ལ་སེམས་ཁྲལ་མ་བྱེད། སེམས་ཁྲལ་བྱས་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར། ཨ་ནི་སེམས་མ་སྐྱིད་པ་དེ་འདྲ་བྱས་ན་ཁོང་ཁྲོ་ལངས་ཡོང་རེད། ཁོང་ཁྲོ་ལངས་པ་ཡིན་ན་ཨ་ནི་མར་སྡུག་རུ་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་མ་རེད། འཁོར་བའི་ར་བས་བསྐོར་བའི་སྐྱེ་འགག་སོགས། ཕན་འདོགས་བདེ་བ་མ་ལུས་འགྱུར་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།